རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་འཚམས་འདྲི་ཞུ་ཡ་ཡིན། ད་དེ་འདྲ་ང་ཚོ་ཚོགས་ཐེངས་མཐའ་མ་དེ་སླེབས་བསྡད་ཡོད། ཚོགས་ཐེངས་མཐའ་མ་དེ་འཛིན་གྲྭ་བརྒྱད་པ་ཡིན། ད་འཛིན་གྲྭ་བརྒྱད་པའི་གི་སློབ་ཚན་འདི་ང་ཚོ་ངས་དེ་འདྲ་དེའི་བར་གསེང་དེ་བར་ལ་མགྱོགས་པོ་མགྱོགས་པོ་ཏོག་ཙམ་བྲིས་ཡིན་རོ། ཁ་སང་ང་ཚོ་སློབ་ཚན་ཕྱིན་ཚར་བ་འདི་ང་ཚོ་ག་རེ་ཕྱིན་པ་ཟེར་དུས་བྱ་བྱེད་ལས་གསུམ་ཕྱིན་པ་རེད། ད་རིང་ང་ཚོ་སློབ་ཚན་འགྲོ་ཡ་དེ་བྱ་བྱེད་ངོ་བོ་ཐ་དད་པ་དང་ཐ་མི་དད་པ། ཨ་ནི་དེ་ནས་ང་ཚོ་དུས་ཚོད་ད་དུང་ཁོམ་སོང་ན་ནི་དངོས་པོ་བདག་གཞན་སྒང་ལ་འགྲོ་ཡ་ཡིན་རོ། བྱས་ཙང་དང་པོ་ངས་བསྐྱར་སྦྱོང་དེ་འགྲོ་གིན་ད་བསྐྱར་སྦྱོང་དེ། ད་བསྐྱར་སྦྱོང་དེ་ངས་དེ་འདྲ་སློབ་ཚན་གཞན་དག་དང་མ་འདྲ་བ་བྱས་ནས་བྱ་བྱེད་ལས་གསུམ་གྱི་བསྐྱར་སྦྱོང་དེ་དུས་ཚོད་ཏོག་ཙམ་མང་ང་བཏང་ཡིན། ད་བྱ་བྱེད་ལས་གསུམ་དེ་མགོ་ཚོས་སོང་ན་ནི་བྱ་བྱེད་ངོ་བོ་ཐ་དད་པ་ཐ་མི་དད་པ་དེ་ག་རེ་མགོ་ཚོས་ལས་སླ་པོ་ཞེ་པོ་ཅིག་རེད་བ། ཡ། ད་ཟེར་ན་གྲོགས་པོ་ཚོ་དྲན་གྱི་འདུག་ཁ་སང་ངས་བྱ་བྱེད་ལས་གསུམ་ཟེར་དུས་ཟེར་ནས་བྱ་ཟེར་དུས་ཟེར་ནས་ག་འདྲ་ཅིག་ལ་ཟེར་དགོས་ཟེར་དུས་བྱ་བ་ལ་ཟེར་གྱི་ཡོད་རེད་ཟེར་ནས་ག་ཅེ་ཕལ་ཆེར་ཁྱོད་ཚོ་དྲན་པའི་རེ་བ་ཡོད། ད་ག་ནང་བཞིན་གྱི་བྱེད་ཟེར་དུས་ཟེར་ནས་ང་ཚོ་ག་རེ་བྱེད་པ་པོ་ལ་ཟེར་གྱི་རེད། འོ་ལས་ཟེར་དུས་ཟེར་ནས་ག་རེ། བྱ་བའི་ཡུལ་ལ་ཟེར་གྱི་རེད། ཁ་སང་ང་ཚོ་ཕྱིན་ཚར་ཡིན། ད་དེ་རིང་ང་ཚོ་ག་རེ་ཁ་སང་ཕྱིན་ཚར་བ་འདི་ནང་ལོགས་ནས་ང་ཚོ་ག་རེ་བྱ་བ་ལ་དབྱེ་བ་ག་རེ་འདུག་བྱེད་པ་ལ་དབྱེ་བ་ག་རེ་འདུག་ལས་ལ་དབྱེ་བ་ག་རེ་འདུག་འདི་ང་ཚོ་ག་རེ་དཔེར་བརྗོད་ཀྱི་སྟེང་ནས་འགྲོ་གིན་ད། དཔེར་བརྗོད་དེ་འདྲ་ངས་དཔེར་བརྗོད་ཀྱི་ག་རེ་བཀོད་ཟེར་ན་བཀྲ་ཤིས་ཀྱིས་ནགས་སུ་ཤིང་བཅད་ཟེར་དཔེར་བརྗོད་ད། ད་དེ་འདྲ་དེ་ནང་ལོགས་སློབ་གཉེར་བ་མང་པོ་ཞིག་གིས་ཡང་ང་ཚོ་ལག་ཐོགས་ཁ་པར་འདི་ནང་ལོགས་ནས་ག་རེ་མཐོང་གི་མི་འདུག་ལབ་ཀྱི་འདུག་ཁྱེད་ཚོ་ག་རེ་ལག་ཐོགས་ཁ་པར་དེ་ཚོ་ཁ་དོག་ཟིན་གྱི་འདུག་བ། ཁ་དོག་ཟིན་སོང་ན་ཁོ་ས་ཆ་ཁོ་རང་ཆུང་ཆུང་རེད་བ། ཡི་གེ་ཆེན་པོ་ག་ཚོད་བྲིས་ན་ཆུང་ཆུང་མཐོང་གི་འདུག་བྱས་ཙང་ཁྱེད་ཚོ་འདུག་སེ་ཀྱོག་ཀྱོག་བྱས་འདུག་ཟིན་ན། རེད་བ། གནས་སྐབས་རང་འདུག་སེ་ཀྱོག་ཀྱོག་བྱས་ནས་ལྟ་དང་རེད་བ། ཨ་ནི་ཁོ་ག་རེ་ཡི་གེ་དེ་ཆེན་པོ་མཐོང་ཐུབ་ཀྱི་འདུག་བ། ཆ་ཚང་ཀློག་ཐུབ་པའི་ཆགས་འགྲོ་གི་རེད། འདི་མ་གཏོགས་ག་རེ་ཁ་དོག་ཏུ་ཟིན་པ་འདྲ་བྱས་ན་ཨ་ནི་ང་ཚོ་ག་རེ་མཐོང་ཐུབ་མ་རེད་ད། ཁ་དོག་ཟིན་ཨ་ནི་བོད་འགའ་ཤས་ཀྱིས་སོ་སོ་ཕར་ཚུར་གྲོགས་པོ་གྲོགས་མོ་ནང་ཁུལ་ལ་ཕར་ཚུར་ག་རེ་བཀའ་མོལ་གནང་ཞུ་གི་འདུག་བ། འོ་དེ་ཞུ་དུས་ཟིན་ནས་ཁྱེད་རང་ཚོ་གིས་མར་ཚུར་ག་རེ་ཟེར་ནས་འཕྲིན་ཐུང་བཏང་ཡག་དེ་ཚོ་གསལ་པོ་མཐོང་ཐུབ་ཀྱི་རེད། དེ་ནང་གང་ལ་སློབ་ཚན་འགྲོ་དེ་མཐོང་ཐུབ་མི་འདུག་བ། བྱས་ཙང་ང་ཚོ་སློབ་ཚན་དེ་ཏོག་ཙམ་གལ་ཆེ་འགྲོ་གི་ཡིན་པའི་ཁུལ་འགྲོ་གི་རེད་བ། དེ་སོང་ཙང་ང་ཚོ་སློབ་ཚན་དེ་མཐོང་ཐུབ་པའི་ལ་ལག་ཐོགས་ཁ་པར་དེ་ཚུར་འཕྲེད་ལ་ཉར་ན་ཆ་ཚང་གཟིགས་ཐུབ་ཀྱི་རེད། དེ་དེ་ཟེར་ན་ར་འཕྲོས་བཤད་བྱས་ཡ། ད་ང་ཚོ་ཁ་སང་བྱ་བ་ཕྱིན་ཚར་རེད། བྱ་བ་ལ་དབྱེ་བ་གཉིས་ཡོད། ཁ་སང་ང་ཚོ་ཕྱིན་ཚར་བ་བྱ་བྱེད་ལས་གསུམ་སྐབས་སུ་དྲན་གྱི་འདུག་ཡ། གྲོགས་པོ་ཚོ་བྱ་བའི་དབྱེ་བ་གཉིས་དེ་ག་རེ་ཡིན་པ། ད་ངས་འདི་ལ་བསྐྱར་སྦྱོང་འདི་ལ་ནམ་ཞུས་དང་མ་འདྲ་གི་དུས་ཚོད་ཏོག་ཙམ་ཕྲན་བུ་རིང་ང་བཏང་འགྲོ་གི་རེད་ད། བྱས་ཙང་བྱ་བ་ལ་དབྱེ་བ་གཉིས་དེ་ག་རེ་ཡིན་པ་ཞུས་ཟེར་ནས་ང་ཚོ་ག་རེ། བྱ་བའི་ཡུལ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ལབ་པ། ང་ཚོ་བྱ་བ་དེ་ལ་དབྱེ་བ་གཉིས་ཡོད་ཟེར་བ། བྱེད་པ་པོ་ལ་ཡོད་པའི་ཨ་ནི་ང་ཚོ་ག་རེ་ཡོད་རེད་ཟེར་ནས་བྱ་བ་གཅིག་ཡོད་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་གཅིག་ཡོད་རེད། བྱེད་པ་པོ་ལ་ཡོད་པའི་གི་བྱ་བ་ཟེར་ལབ་རེད། ད་བྱེད་པ་པོ་ལ་ཡོད་པའི་གི་བྱ་བ་འདི་ང་ཚོ་བྲིས་ཡོང་དུས་ཟེར་ནས་ག་འདྲ་ཞིག་བྲིས་ཡོང་གི་ཡོད་ཟེར་ཟེར་ནས་ང་ཚོ་ག་རེ་འདུག་སེ་བྲིས་ཀྱི་ཡོད་བ། སྟོང་པ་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 ང་ཚོ་ག་རེ་ཡིན་པ། ཁ་ཚིག་པར་བྱེད་ཟེར་དུས་ཟེར་ནས་བྱེད་པ་པོ་བྱེད་འདུག་བ། འོ་འདི་ག་རེ་བྱེད་པར་བྱེད་དེ་བྱེད་བྱེད་པ། ད་སྟོང་པ་དེ་ནང་ལ་བྲིས་དེ་བྱ་ཚིག་རེད། བྱ་ཚིག་དེ་བྱེད་པ་པོ་དང་འབྲེལ་བ་ཡོད་ཟེར་ན་དུས་ད་ལྟ་བ་བྲིས་ཡིན་པ། ད་བྱ་བ་གཉིས་པ་དེ་ག་རེ་ཡིན་པ་ཟེར་ཁ་སང་ང་ཚོ་ཕྱིན་ཚར་བ་དེ་ག་རེ། འདི་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། བྱ་བའི་ཡུལ་ལ་ཡོད་པའི། བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཟེར་ཡང་ག་རེ་བྱ་བ་ཞིག་སླེབས་འགྲོ་གི་འདུག་བ། དེ་བྱ་བ། བྱ་བ་ཞིག་སླེབས་འགྲོ་གི་འདུག་བ། བྱ་བ། བྱ་བ། བྱ་བ་གཉིས་ཆ་སླེབས་ཀྱི་འདུག་བ། ད་འདི་ང་ཚོ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ང་ཚོ་ག་འདྲས་སེ་བྲིས་ཀྱི་ཡོད་ཟེར་ན་འདུག་སེ་སྟོང་པ་སྟོང་པ་སྟོང་པ། ཨ་ནི་འདི་ལ་ག་རེ་འདི་ལ་པར་བྱེད་ཡིན་ན་འོག་ལ་པར་བྱ་ཡིན་པ། པར་བྱ་འདུག་ཟིན་པ། འོ་བྱ་བའི་བྱེད་པ་པོ་དང་འབྲེལ་བ་ཡོད་པ་དེ་དུས་ད་ལྟ་བ་བྲིས་ཤོག་བྱ་བའི་ཡུལ་དང་འབྲེལ་བ་ཡོད་པ་དུས་ག་རེ་མ་འོངས་པ་བྲིས་ཤོག་ལབ་རེད་བ། ཡ། བྱས་ཙང་། བྱེད་པ་པོ་ལ་ཡོད་པའི་བྱ་བ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད་དོ། ད་ང་ཚོ་འདི་གི་བརྗོད་པ་འདི་གི་ནང་ལོགས་ནས་བརྗོད་པ་འདི་གི་ནང་ལོགས་ནས་བྱ་བྱེད་ལས་གསུམ་ངོས་འཛིན་བྱེད་ཀྱིན་ད། བྱ་བྱེད་ལས་གསུམ། ཡ། བྱ་བྱེད་ལས་གསུམ་ནང་ནས་དང་པོ་ང་ཚོ་ག་རེ། བྱེད་དང་ལས་དེ་གཉིས་བཞག་ཤོག་རེད་བ། དང་པོ་ང་ཚོ་བྱ་གཅིག་པོ་ཅིག་ངོས་འཛིན་བྱེད་ཀྱིན་ད། བྱ། བྱ་ཟེར་ན་ག་བ་ཟེར་གི་ཡོད། བྱ་བ་ལ་ཟེར་དགོས་ལ། འདི་ནང་ལོགས་ནས་བྱ་བ་ག་རེ་ཡིན་ས་རེད། བྱ་བ་ག་རེ་ཡིན་ཟེར་དྲན་གྱི་འདུག་ངོས་འཛིན་ཐུབ་ཀྱི་འདུག་ཡ། ད་ངོས་འཛིན་ཐུབ་ཀྱི་མི་འདུག་ན། ཐུབ་མཁན་ཚོ་གིས་ཐུབ་པ་བྱེད། གལ་སྲིད་དོགས་པ་ཡོད་མཁན་ཡོད་ཟེར་ན་ང་ཚོ་ཐུག་ཟིན་ད། དཔེ་བྱས་ན་བཀྲ་ཤིས་ཟེར་དུས་ཟེར་ནས་ལས་ཀ་མ་རེད་བ། བྱ་བ་མ་རེད་བ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་ཟེར་དུས་བྱ་བ་བྱེད་ཀྱི་ཡོད་པ་སྟོན་མཁན་གྱི་ཚིག་ཅིག་རེད་མ་གཏོགས་ཁོ་རང་ཁོ་རང་བྱ་བ་མ་རེད་བ། ད་ག་ནང་བཞིན་གྱི་ནགས་ཟེར་དུས་ཟེར་ནས་ཤིང་ནགས་ཟེར་དེ་རེད་བ། ཁོ་ནི་བྱ་བ་མ་རེད་བ། ས་ཞབས་ཀྱུ་སུ་ཟེར་གྱི་དེ་ལ་དོན་གྱི་ཕྲད་རེད། བྱ་བ་རེད་མི་འདུག་བ། ཤ་གི་གུ་ཤི་ང་ཤིང་ཟེར་དུས་ཟེར་ནས་མིང་རེད་འདུག་བ། བྱ་བ་རེད་མི་འདུག་བ། ད་ག་རེ་འདུག་བཅད་ཟེར་མཁན་དེ་བྱ་བ་རེད་འདུག་བ། ད་ལྟ་བཅད་རྒྱུ་ཡིན། ཨ་ནི་ཤིང་གཅོད་བཞིན་པ་ཡིན། ཨ་ནི་དང་པོ་ངས་ཤིང་བཅད་པ་ཡིན། ད་ཁྱེད་རང་ཤིང་ཆོད་ཅིག་ཟེར་ནས་བྱ་བ་རེད་འདུག་བ། བྱས་ཙང་འདི་ནང་ལ་བཅད་ཟེར་མཁན་དེ་བྱ་བ་རེད་འདུག་བ། འོ་ད་འདི་བརྗོད་པ་དེ་གི་ནང་ལ་འདི་བྱ་བ་རེད་ཤག་ཟེར་བཅད། ད་ ད་འདི་ནང་ལོགས་བཅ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 ས་ཚང་མ་འདུག་བ། འོ་འདི་བཅས་འདི་ཡང་ག་རེ། འདི་ག་རེ་བྱ་བ་རེད། འདི་བཅས་འདི་ཡང་བྱ་བ་རེད། འདི་གི་བཅས་འདི་ཡང་ག་རེ་རེད་ཟེར་ན་ག་རེ་བྱ་བ་རེད། བྱ་བ་འགྲིག་སོང་ང་། བྱས་ཙང་འོ་བྱ་བ་དེ་ལ་བྱེད་པ་པོ་ལ་ཡོད་པའི་བྱ་བ་ཅིག་དང་བྱ་བའི་ཡུལ་ལ་ཡོད་པའི་བྱ་བ་ཅིག་འདུག་ཟེར་ལབ་རེད། རེད་བ། ད་ང་ཚོ་བྱེད་དེ་ད། བྱེད་དེ། བྱེད་དེ་ལ་ང་ཚོ་ག་དུས་ཕྱིན་ཚར་རེད་བ། བྱེད་ཟེར་དུས་ཙམ་ནས་ག་རེ་ཡིན་པ་ཟེར་ན། བྱེད་པ་པོ་ཡིན་ཟེར་ལབ་རེད་བ། བྱེད་པ་པོ། ད་བྱེད་པ་པོ་དེ་ལ་ག་རེ་ནང་གསེས་ཀྱི་དབྱེ་བ་ག་རེ་འདུག་ཟེར་ཟེར་ན་ང་ཚོ་ལ་ག་རེ་རག་གི་འདུག་ཟེར་དུས། བྱེད་པ་པོ་གཙོ་བོ་དང་བྱེད་པ་པོ་ཕལ་པ་ཟེར་ང་ཚོ་དབྱེ་བ་གཉིས་རག་གི་འདུག་ཟེར་ལབ་རེད་བ། འོ། བྱེད་པ་པོ། བྱེད་པ་པོ་གཙོ་བོ་ཅིག་རག་གི་འདུག་བྱེད་པ་པོ་གཙོ་བོ་ཅིག་རག་གི་འདུག་བྱེད་པ་པོ་གཙོ་བོ་ཟེར་དུས་ཙམ་ལས་ཀ་བྱེད་མཁན་གྱི་མི་འདྲ་བོ་ཞིག་མི་དེ་གཙོ་བོ་གང་ཟག་དེ་རེད་ད། བྱེད་པ་པོ་གཙོ་བོ་དེ་བྲིས་དུས་ཙམ་ནས་ང་ཚོས་ག་རེ་བྲིས་ཡོད་ཟེར་ན་སྟོང་པ་སྟོང་པ་སྟོང་པ་ཨ་ནི་ག་རེ། པ། པོ། འོ་དེ། པ་པོ་སླེབས་ཀྱི་འདུག་བྱེད་པ་པོ་སླེབས་ཀྱི་འདུག་འོ་དེ་པ་པོ་དེ་འབྲི་དགོས་རེད་ཟེར་ལབ་རེད་བ། ད། བྱེད་པ་དེ་ལ་ཡང་བྱེད་པ་པོ་དེ་ལ་གཉིས་པ་དེ་ག་རེ་ཡིན་པ་ཟེར་ཟེར་ནས་བྱེད་པ་པོ་ག་རེ་ཡིན་པ་དྲན་གྱི་འདུག་བྱེད་པ་པོ། ཕལ་པ། འོ་བྱེད་པ་པོ་ག་རེ་ཡིན་པ། ཕལ་པ་ཡིན་པ། འོ་བྱེད་པ་པོ། བྱེད་པ་པོ། བྱེད་པ་པོ་ཕལ་པ། འོ་བྱེད་པ་པོ་ཕལ་པ་ཟེར་དུས་ཙམ་ནས་ང་ཚོ་ག་རེ་ཡིན་པ་ཟེར་ཟེར་ནས་བྱེད་པ་པོ་གིས་ལས་ཀ་བྱེད་པའི་སྐབས་སུ་བེད་སྤྱོད་བཏང་ཡས་ཀྱི་ལག་ཆ་དེ། དཔེ་ཆ་བཞག་ན། དཔེ་བྱས་ན་ང་དེ་འདྲ་བྱས་ན་དེ་ནག་པང་ལ་ཡི་གེ་འབྲི་གི་འདུག་བ། རྒན་ལགས་ཀྱིས་ནག་པང་ལ་ཡི་གེ་བྲིས་ཟེར་ཟེར་ནས། ང་དགེ་རྒན་དེ་བྱེད་པ་པོ་གཙོ་བོ་དེ་རེད་བ། ད་བྱས་ཙང་ཁོའི་བྱེད་པ་པོ་ཕལ་པ་དེ་ག་རེ་རེད་ཟེར་དུས་ཙམ་ནས་ངས་དེ་འདྲ་ཡི་གེ་བྲིས་པའི་སྐབས་སུ་ལག་པ་བེད་སྤྱོད་བཏང་གི་འདུག་བ། ལག་པས་ཡི་གེ་བྲིས་ཟེར་ན་ལག་པ་དེ་བྱེད་པ་པོ་ཕལ་པ་རེད། ད་ག་ནང་བཞིན་གྱི་སྨྱུ་གུས་ཡི་གེ་བྲིས་ཟེར་ལབ་ཙང་སྨྱུ་གུ་དེ་བྱེད་པ་པོ་ག་རེ་ཕལ་པ་དེ་རེད། ང་བྱེད་པ་པོ་གཙོ་བོ་དེ་བྱས། ངས་བེད་སྤྱོད་བཏང་ཡ་ཚང་མ་བྱེད་པ་པོ་ཕལ་པ་དེ་རེད་ད། འོ་ལགས་སོ། འདུག་བྱས་ན་ད་བྱེད་པ་པོ་ཕལ་པ། བྱེད་པ་པོ་ཕལ་པ་དེ་བྲིས་པའི་སྐབས་སུ་ག་རེ་བྲིས་པ་ཟེར་ན་སྟོང་པ་སྟོང་པ་སྟོང་པ་ཨ་ནི་ག་རེ་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། འདུག་སེ་བྲིས་རེད་ད་བྱེད། འོ་ད། གཉིས་ཆ་བྱེད་པ་པོ་རེད་དོ་བ། བྱེད་པ་པོ། བྱེད་པ་པོ་རེད་དོ་བ། བྱས་ཙང་བྱེད་པ་པོ་དང་འབྲེལ་བ་ཡོད་ན་དུས་ད་ལྟ་བ་བྲིས་ཤིག་ལབ་རེད། དེ་གཉིས་ཀྱི་སྟོང་པ་དེ་ནང་ལ་བྱ་ཚིག་ཡོད་མཁན་ཚང་མ་དུས་ད་ལྟ་བ་བྲིས་རེད་ད། ད་ངས་རྗེས་ལ་རྐང་འགྲོ་གི་དེ་དུས་ཚོད་ནི་གསལ་དུ་འགྲོ་གི་རེད་བ། དེ་ཅིག་འགྲིག་པ་བྱས། ཡ་ད་ང་ཚོ། བྱེད་པ་པོ་འཚོལ་གྱིན་ད། བྱེད་པ་དེ་ནང་ལ་བྱེད་པ་པོ། བྱེད་པ་པོ་འཚོལ་གྱིན་ད། བྱེད་པ་པོ་འཚོལ་ཡོང་དུས་ཙམ་ནས་ང་ཚོ་དེའི་ནང་ལ་ག་རེ་འདུག་གས་ཟེར་ཟེར་ནས། བཀྲ་ཤིས་ཟེར་མཁན་དེ་ནི་མིའི་མིང་ཅིག་རེད་ཤག་ཀ་ཡ་བཏགས་ཀྱི་གུ་ཀྱི་དེ་བཀྲ་ཤིས་ཀྱིས་ལས་ཀ་བྱེད་ཀྱི་ཡོད་པ་སྟོན་མཁན་གྱི་རྣམ་དབྱེ་གསུམ་པ་བྱེད་སྒྲའི་གི་ཕྲད་རེད་ཤག་ན་ག་ས་ནགས་དེ་བྱ་བའི་ཡུལ་རེད་ཤག་ས་ཞབས་ཀྱུ་སུ་དེ་ལ་དོན་གྱི་ཕྲད་རེད་ཤག་ཤིང་དེ་ནི་མིང་ཡིན་རེད་ཤག་བཅད་དེ་ནི་བྱ་བ་རེད་ཟེར་ལ་རོ། ད་དེ་འདྲས་ཀྱི་བཅད་ཟེར་མཁན་བྱ་བ་དེ་བྱེད་མཁན་དེ་འདི་ནང་ལོགས་བྱ་བ་བྱེད་མཁན་དེ་བཅད་པའི་བྱ་བ་བྱེད་མཁན་དེ་ཤིང་དེ་རེད་འདུག་གས། ནགས་དེ་རེད་འདུག་གས། བཀྲ་ཤིས་དེ་རེད་འདུག་གས་ཟེར་ནས་ང་ཚོ་གསུམ་ནང་འཚོལ་ག་ཕྱིན་ན། དེ་ཚོ་ཕྲད་རེད་བ། ནགས་ཤིང་བཀྲ་ཤིས་ཟེར་ན་གསུམ་ཆ་མིང་རེད་བ། ད་དེ་ཚོ་གསུམ་ནང་ལ་དེ་འདྲས་ཀྱི་བཅད་པའི་བྱ་བ་བྱེད་མཁན་དེ་སུ་རེད་འདུག་ཟེར་ན། ནགས་ནི་བཅད་པའི་བྱ་བ། ནགས་ཀྱིས་ནི་བཅད་པའི་བྱ་བ་བྱེད་ཀྱི་མི་འདུག་ཤིང་གིས་ནི་བཅད་པའི་བྱ་བ་བྱེད་ཀྱི་མི་འདུག་ད་ཤིང་གིས་བཅད་པའི་བྱ་བ་བྱེད་མཁན་དེ་སུ་རེད་འདུག་ཟེར་ཚེ་བཀྲ་ཤིས་རེད་ཤག་བྱས་ན་བཀྲ་ཤིས་ལ་ཀ་ཡ་བཏགས་ཀྱི་གུ་ཀྱི་བརྒྱབ་འདུག་བ། བྱས་ན་བཀྲ་ཤིས་དེ་ག་རེ་ཟེར་དུས་ཟེར་ནས་ག་རེ། བྱེད་པ་པོ་དེ་རེད་འགྲོ་གི་རེད། བྱེད་པ་པོ། ད་དེའི་སྐབས་སུ་ང་ཚོ་འཚོལ་ག་ཕྱིན་ན་བཀྲ་ཤིས་དེ་ག་རེ་ཆགས་འགྲོ་ཟེར་ཟེར་ནས་ག་རེ། བྱེད་དེ་ཆགས་འགྲོ་གི་རེད། དེའི་སྐབས་སུ་ལ་ང་ཚོ་བཀྲ་ཤིས་དེ་ག་རེ་ཆགས་འགྲོ་ཟེར་ན་ག་རེ། བྱེད་དེ་ཆགས་འགྲོ་འདུག་བ། བྱེད་དེ་ཆགས་འགྲོ་འདུག་བ། བྱས་ཙང་འོ་དེ་འདྲས་ཀྱི་བྱེད་པ་པོ་དེ་ལ་གཉིས་འདུག་གཙོ་བོ་ཅིག་ད་ག་རེ། ཕལ་པ་ཅིག་འདུག་ཁ་སང་ང་ཚོ་ག་རེ་ཕྱིན་ས་རེད། ད་ཁ་སང་ག་རེ་ཕྱིན་པ་དེ་ངས་མགྱོགས་པོ་ནས་བསྐྱར་ལྡབ་བྱེད་འགྲོ་གི་ད། ད་དེ་ནས་བྱ་བའི་ལས་དེ་ད། ལས་ཟེར་དུས་ཙམ་ནས་ང་ཚོ་ག་འདྲ་ཅིག་ལ་ཟེར་དགོས་ཟེར་ཏེ་བྱ་བའི་ཡུལ་ལ་ཟེར་དགོས་ཟེར་ལབ་རེད་བ། ལས་ཟེར་དུས་ཙམ་ནས་ག་རེ། བྱ་བའི་ཡུལ་ལ་ཟེར་གྱི་ཡོད། བྱ་བའི་ཡུལ་ཟེར་དུས་ཙམ་ནས་ཚིག་ཁོ་རང་བྱ་བའི་ཡུལ་ཟེར་ཏེ་བྱ་བ་འཇུག་སའི་གི་ཡུལ་ཟེར་ལབ་དགོས་རེད། རེད་བ། བྱ་བ་འཇུག་སའི་གི་ཡུལ། བྱས་ཙང་བྱ་བ་འཇུག་སའི་གི་ཡུལ་དེ་ལ་ང་ཚོ་སུམ་ཅུ་པ་ནས་གསུངས་བཞག་པའི་བྱ་བ་འཇུག་སའི་ཡུལ་གཅིག་དང་རྟགས་འཇུག་ནས་གསུངས་བཞག་པའི་གི་བྱ་བ་འཇུག་སའི་ཡུལ་གཅིག་གཉིས་འདུག་བ། བྱས་ཙང་ད་ལྟ་ལས་ཟེར་མཁན་དེ་ག་བ་ནས་ཡོང་གི་རེད་ཟེར་ཏེ་རྟགས་འཇུག་སྐད་ཆ་ནས་ཡོང་གི་རེད། བྱས་ཙང་ཕྲུ་གུ་ཚོ་གི་ཡང་ཁྱེད་རང་ཚོ་སེམས་ལ་ངེས་བདེ་བོ་བྱེད་དུས་ཟེར་ནས། བྱ་བའི་ཡུལ་ཟེར་ལབ་ན་སུམ་ཅུ་པའི་གི་བྱ་བའི་ཡུལ་དེ་ལ་གོ། རྟགས་འཇུག་ཟེར་ལབ་ན་ལས་ཟེར་ལབ་སོང་ན་རྟགས་འཇུག་གི་བྱ་བའི་ཡུལ་དེ་ལ་གོ་གི་ཡོད་ཟེར་ནས་གཉིས་ཆ་ལ་བྱ་བའི་ཡུལ་ཟེར་ཏེ་ཚིག་དེ་གཅིག་པ་གཅིག་རྐྱང་བེད་སྤྱོད་མ་བཏང་ནས་ཁྱེད་རང་ཚོ་གོ་བ་སྐྱེ་ཐུབ་ཀྱི་འདུག་ཏག་ཏག་ཁོ་ག་རེ་འགྲིག་བསྡད་ཀྱི་ཡོད་རེད་ད། ཡ་ད་ང་ཚོ་ལྟ་གིན་ད་བྱ་བའི་ཡུལ་དེ་ལ་རེད་བ། བྱ་བའི་ལས་ཟེར་ན་བྱ་བའི་ཡུལ་ཟེར་ལ། བྱ་བའི་ཡུལ་དེ་ལ་ག་རེ་འདུག་ཟེར་ཟེར་ནས་ང་ཚོ་ག་རེ་འདུག་ཟེར་དུས་ཟེར་ནས། རྟགས་འཇུག་རྟགས་འཇུག་གི་ཨ་ནི་ག་རེ། བྱ་ཡུལ་གཅིག་དང་། རྟགས་འཇུག་གི་བྱ་ཡུལ་གཅིག་དང་ཨ་ནི་སུམ་ཅུ་པའི་གི་བྱ་ཡུལ་གཅིག་འདུག་ཟེར་ལབ་རེད། སུམ་ཅུ་པའི་བྱ་ཡུལ། སུམ་ཅུ་པའི་བྱ་ཡུལ། སུམ་ཅུ་པའི་གི་བྱ་ཡུལ། བྱས་ཙང་། རྟགས་འཇུག་གི་བྱ་བའི་ཡུལ་འདི་ལ་ང་ཚོས་ག་རེ་ཟེར་ཟེར། ད་ང་ཚོས་དེ་འདྲ་སྐད་ཆ་བཤད་ཡོང་དུས་ཟེར་རྟགས་འཇུག་གི་བྱ་བའི་ཡུལ་ཟེར་ད་ལས་ཟེར་འདི་རེད། འོ་འདི་རེད། ལས་ཟེར་འདི་རེད། འོ་འདི་རྟགས་འཇུག་གི་བྱ་བའི་ཡུལ་དེ་ང་ཚོ་ཡི་གེ་ནང་བྲིས་དུས་ཟེར་ན་ག་འདྲ་ཟེར་ན་སྟོང་པ་སྟོང་པ་སྟོང་པ་ཨ་ནི་ག་རེ་བ་ཡ་བཏགས་བྱ་བྲིས་དགོས་རེད། བ་ཡ་བཏགས་བྱ། བ་ཡ་བཏགས་བྱ། ག་ཟེར་ན། བྱ་བའི་ཡུལ་ཟེར་ན་བྱ་བའི་ཡུལ་ཟེར་དེ་ཚིག་དེ་གཉིས་མིན་ཞིག་ཡོད་མ་རེད། དེའི་བྱ་བའི་ཡུལ་ཞིག་དང་དེའི་བྱ་བའི་ཡུལ་ཞིག་འདུག་བ། འོ་འདི་གཉིས་ཆ་ལ་བ་ཡ་བཏགས་བྱ། བ་ཡ་བཏགས་བྱ་འདུག་བ། དེའི་བྱེད་པ་པོ་གཅིག་གཉིས་གསུམ་འདུག་བ། གསུམ་ཆ་ལ་བྱེད་ཟེར་དུས་ཟེར་ནས་ག་རེ་དེའི་སྐབས་སུ་ཡང་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། དེའི་སྐབས་སུ་ཡང་ག་རེ་བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། ཨ་ནི་དེ་འདིའི་སྐབས་སུ་དུས་ད་ལྟ་བ་སླེབས་འགྲོ་རེད་བ། བྱས་ཙང་། འདི་ང་ཚོ་ག་རེ་རྟགས་འཇུག་གི་བྱ་བའི་ཡུལ་དེ་རེད་ད། ད་སུམ་ཅུ་པའི་བྱ་བའི་ཡུལ་དེ་ལ་དེ་འདྲས་ཀྱི་ད་ནི་སྨྱུ་གུ་དམར་ཡོལ་གྱི་བྲིས་ཡས་ཀྱི་མིང་དེ་ཡོད་རེད་ཟེར་ན་ཁོ་ལ་མིང་དེ་ཡོད་མ་རེད། སུམ་ཅུ་པའི་བྱ་བའི་ཡུལ་དེ་ལ་མིང་དེ་ཡོད་མ་རེད། བྱས་ཙང་། ཁྱེད་རང་ཚོ་གི་འདིའི་ནང་ལོགས་བྱ་བྱེད་ལས་གསུམ་གྱི་ནང་ལོགས་ནས་ངེས་དགོས་ཡ་དེ་དོན་ཚན་དྲུག་ཡོད་ན་འདི་ནང་ལོགས་ནས་ངེས་དགོས་ཡ་དེ་ལྔ་འདུག་བ། གཅིག་གཉིས་གསུམ་བཞི་ལྔ། དེ་ཚོ་ལྔ་པོ་དེ་ཐུགས་ལ་ངེས་དགོས་རེད་ད། བྱས་ཙང་ད་ང་ཚོ་འདི་ན་འཚོལ་གྱིན་ད། དེའི་གི་ནང་ལོགས་རྟགས་འཇུག་གི་བྱ་བའི་ཡུལ་དེ་ག་རེ་འདུག་འཚོལ་གྱིན་ད། དེའི་ནང་ལོགས་ནས་རེད་བ། ད་ང་ཚོ་བཀྲ་ཤིས་དེ་བྱེད་པ་པོ་ཡིན་པ་ཧ་གོ་བ་བྱས། ཀ་ཡ་བཏགས་ཀྱ་གི་གུ་ཀྱི་དེ་ཨ་ནི་ང་ཚོ་ག་རེ་རེད་ཟེར་ནས། ཤིང་གཅོད་པའི་གི་བྱ་བ་བྱེད་མཁན་དེ་བཀྲ་ཤིས་ཡིན་པ་སོང་ཙང་གསུམ་པ་བྱེད་སྒྲ་རྒྱབ་པ་བྱས། ད་ག་རེ་འདུག་ཟེར་ཏེ་ནགས་སུ་ཤིང་བཅད་ཟེར་ཏེ་ནགས་ཟེར་མཁན་ཞིག་དང་ཤིང་ཟེར་མཁན་གཉིས་འདུག་བ། དེ་ནང་ལོགས་གཅིག་སུམ་ཅུ་པའི་བྱ་བའི་ཡུལ་རེད། གཅིག་རྟགས་འཇུག་གི་བྱ་བའི་ཡུལ་རེད། ད་རྟགས་འཇུག་གི་བྱ་བའི་ཡུལ་དེ་ལས་དེ་ག་རེ་ཡིན་ས་རེད། དྲན་གྱི་འདུག་ཁ་སང་ངས་རོབ་ཙམ་ཞུས་སོང་ང་། བྱས་ཙང་། སུམ་ཅུ་པའི་གི་བྱ་བའི་ཡུལ་དེ་སུམ་ཅུ་པའི་བྱ་བའི་ཡུལ་དེ་ནགས་དེ་རེད་ལབ་རེད་བ། ཁོ་བྱ་བ་འཇུག་སའི་གི་གཅོད་པར་བྱེད་པའི་གི་བྱ་བ་བྱེད་ར་བྱ་བ་འཇུག་སའི་གི་ཡུལ་དེ་ས་ཆ་དེ་ག་རེ་རེད་ཟེར་ན་ཤིང་ནགས་དེ་རེད་བ། བྱས་ན་ཁོ་སུམ་ཅུ་པའི་བྱ་བ་ཡིན་པ་སོང་ཙང་སུམ་ཅུ་པའི་ཕྲད། དེ་ས་ཞབས་ཀྱུ་སུ་ཞིག་འདུག་བ། འོ་ལ་དོན་གྱི་ཕྲད་དེ་ག་རེ་བྱས་ནས་ནགས་དེ་ལ་བརྒྱབ་འདུག་བ། བྱས་ཙང་ཁོ་ག་རེ་རེད་ཟེར་ན་སུམ་ཅུ་པའི་བྱ་བའི་ཡུལ་དེ་རེད། ད་སུམ་ཅུ་པའི་གི་བྱ་བའི་ཡུལ་དེ་གི་སྟེང་དུ། དོན་དག་ཅིག་སྒྲུབ་ཡས་ཅིག་ཡོད་རེད། དོན་དག་ལས་ཀ་བྱེད་ཡས་ཅིག་ཡོད་རེད། བྱེད་ཡས་དེ་ག་རེ་ཟེར་ན་ཤིང་བཅད་དེ་ཡིན་པ་སོང་ཙང་ཤིང་དེ་ག་རེ་བྱས་ཟེར་ན། རྟགས་འཇུག་གི་བྱ་བའི་ཡུལ་དེ་རེད། ཕལ་སྐད་རྒྱ་སྐད་ན་ང་ཚོས་ཀྱི་བཅད་ཡས། རེད་བ། ཤིང་གཅོད་ས་ག་པར་བཅད་པ་རེད་ཟེར་ཚེ་ནི་ཤིང་ནགས་དཀྱིལ་ལ་བཅད་པ་རེད་ད། རེད་བ། ག་རེ་བཅད་པ་རེད་ཟེར་དུས་ཤིང་བཅད་པ་རེད་ཟེར་ཏེ་ག་རེ་ཟེར་གྱི་ལན་སྐྱེལ་གྱི་འདུག་བ། འོ་དེ་ང་ཚོ་ག་རེ་རེད་ཟེར་ན་རྟགས་འཇུག་གི་བྱ་བའི་ཡུལ་དེ་བྱས་ཙང་འོ་རྟགས་འཇུག་ཡུལ་དེ་ཤིང་དེ་ག་རེ་ཟེར་ན་རྟགས་འཇུག་གི་ག་རེ་བྱ་བའི་ཡུལ་དེ་རེད། འོ་དེ་ལ་ང་ཚོ་ག་རེ་ཟེར་དུས་ཟེར་ན་ལས་ཟེར་ཏེ་ཀྱང་ལས། ད་འདི་ནས་ཡང་ཕྱིན་པ་འགྲོ་ཕྱིན་ན་ཤིང་འདི་ག་རེ་རེད། ལས་རེད། དེའི་ཁ་ཐུག་ལ་ཕྱིན་པ་ན་ཤིང་འདི་ག་རེ། ལས་དེ་རེད། འོ་ད་དེ་རིང་ང་ཚོ་གི་སློབ་ཚན་གྱི་ནང་ལ་བསྐྱར་སྦྱོང་གི་ནང་ལ་ངས་དུས་ཚོད་བཏང་ནས་འགྲོ་ཡ་དེ་ག་རེ་ཟེར་ན་དེའི་བྱ་བྱེད་ལས་གསུམ་འདི་ཏག་ཏག་གོ་ཚོད་ནས་འགྲོ་ཡ་བྱེད་པ་ཡིན་ད། བྱས་ད། དེའི་ཁ་ཐུག་ལ་ང་ཚོ་ག་རེ་དེ་ཚོ་ཚང་མ་བྱེད་པ་པོ་འབྲི་དགོས་ཅི་ག་ཟེར་ན་དུས་ད་ལྟ་བ་འབྲི་དགོས་ཟེར་ལབ་རེད་བ། ད་ང་ཚོ་དཔེར་བརྗོད་བཀོད་ཀྱིན་ད། དཔེ་བྱས་ཟེར་ན་ད་ལྟ་འདི་ང་ཚོ་དང་པོ་དེ་གཅོད་རེད་བ་གཅོད། གཅོད་འདྲ་བོ་བྱས་ན་གཅོད་ཟེར་གྱིན་དུས་མ་འོངས་པ་འདི་ན་ག་རེ་འདུག་ཟེར་ན་འདི་ད། ག་འོག་ཅད་ད་གཅད། ག་འོག་ཅད་ད་གཅད། དུས་ད་ལྟ་བ་ག་འོག་ཅ་ན་རོ། གཅོད་ད་གཅོད། དུས་འདས་པ་དེ་བ་འོག་ཅད་ད་བཅད། སྐུལ་ཚིག་དེ་ཆ་ན་རོ། ཆོད་ད་ཆོད་རེད་བ། འོ་ད་དེ་ང་ཚོ་བེད་སྤྱོད་བཏང་ཡོང་དུས་ཙ་ནས། བྱེད་པ་པོ་གསུམ་འདུག་བ། དེའི་བྱེད་པ་པོ་གཅིག་དེའི་བྱེད་པ་པོ་གཅིག་དེའི་བྱེད་པ་པོ་གཅིག་བྱེད་པ་པོ་ལ་ཡོད་པའི་གི་བྱ་བ་འབྲི་བའི་སྐབས་སུ། གཅོད་ཟེར་མཁན་ཚིག་དེ་འགྱུར་བ་འགྲོ་གི་རེད། དཔེ་བྱས་ན་ང་ཚོ་འདི་ནང་ལ་ང་ཚོ་འདི་འདྲ་ཞིག་ཡོད་ན་ཡི་གེ་དེ། ཀློག་ཟེར་བྱས་ན། ཀློག་ཟེར། བ་འོག་ཀ་ལ་བཏགས། བཀླག་བཀླག་ཀ་ལ་བཏགས་ཀླ་ན་རོ། ཀློག་བ་འོག་ཀ་ལ་བཏགས། བཀླག་ག་ས་ཀླག་ཀ་ལ་བཏགས་ཀླ་ན་རོ། ཀློག་ག་ས་ཀློག་ད་ག་ནང་བཞིན་གྱི་འདི་ནང་ལ་དཔེ་བྱས་ན་ང་ཚོ་འདི་འདྲ་བྱས་ན། ལྟ། བ་འོག་ལ་ཏ་བཏགས་ལྟ། ལ་ཏ་བཏགས་ལྟ། བ་འོག་ལ་ཏ་བཏགས་ལྟ་ས་ལྟས། ལ་ཏ་བཏགས་ལྟ་ན་རོ། ལྟོས་ས་ལྟོས། ད་ག་ནང་བཞིན་འདི་ནང་ལ་ང་ཚོ་གི་ཟོ་ཟེར་བྱས་ན་བ་འོག་ཟ་ན་རོ་ཟོ། བ་འོག་ཟ་ན་རོ་ཟོ། བ་འོག་ཟ་ན་རོ། ཟོས་ས་ཟོས། ཨ་ནི་བ་འོག་ཟ་ན་རོ། ཟོས་ས་ཟོས། འོ་དེ་འདྲས་སུ་འདུག་ན། དེ་འདྲས་སུ་ན་དེ་ཚང་མ་དུས་མ་འོངས་པ་རེད་བ། དེ་ཚང་མ་དུས་ད་ལྟ་བ་རེད་བ། འདས་པ་དང་སྐུལ་ཚིག་དེ་གཉིས་འབྲེལ་བ་ཡོད་མ་རེད། མ་འོངས་པ་དང་ད་ལྟ་བ་དེ་གཉིས་འབྲེལ་བ་ཡོད་རེད། བྱས་ཙང་བྱ་བའི་ཡུལ་ཡོད་ས་ཚང་མ་ལ་དུས་ག་རེ་འབྲི་དགོས་རེད་ཟེར་ན་མ་འོངས་པ་འབྲི་དགོས་རེད། མ་འོངས་པ་དག་ཆ་འབྲི་དགོས་རེད། བྱེད་པ་པོ་ཡོད་ས་དེ་ལ་ག་དུས་ནང་ག་རེ་འབྲི་དགོས་ཟེར་དུས་ད་ག་རེ། ད་ལྟ་བ་འབྲི་དགོས་ཟེར་བ། བྱས་ཙང་བྱེད་པ་པོ་གཙོ་བོ་དེ་འབྲི་དུས་ཙ་ནས་ང་ཚོ་ག་རེ་འབྲི་དགོས་ཟེར་ན་དཔེ་བྱས་ན་ཤིང་འདྲ་བོ་བྱས་ན་ག་རེ་འབྲི་དགོས་རེད། དུས་ད་ལྟ་བ་ག་རེ་འདུག་གཅོད་རེད་འདུག་བ། འོ་དེ་ལ་ང་ཚོ་ག་རེ་འབྲི་དགོས་རེད། འོ། གཅོད་པ་པོ། ད་གཉིས་པ་དེ་ཀློག་རེད་བ། ག་རེ་སླེབས་རེད། ཀློག་པ་པོ། གསུམ་པ་དེ་ལྟ་སླེབས་ཀྱི་རེད་བ། ལྟ་བ་པོ། བཞི་པ་དེ་ཟོ་རེད་བ། ཟོ་བ་པོ། ད་དེ་ནས་མ་ཚིག་ག་ཚོད་ཡོད་ཟེར་ན་ག་རེ་ཚང་མ་ད་ལྟ་བ་བྲིས་ཡ་རེད། དེ་བྲིས་ཡ་ཅིག་ག་རེ་བྱེད་པ་པོ་ལ་དུས་ད་ལྟ་བ་བྲིས་སོང་བ། ད་ལྟ་བ་དག་ཆ་བྲིས་སོང་བ། ད་བྱ་བའི་ཡུལ་དེ་ལ་དུས་ག་རེ་བྲིས་པ་ཟེར་ན་མ་འོངས་པའི་དག་ཆ་བྲིས་དགོས་རེད། མ་འོངས་པ་ཟེར་ནས་བཅད་སྐབས་སུ་ཤིང་གཅོད་པའི་གི་བྱ་བ་དེ་སྐབས་སུ་ག་རེ་ག་འོག་ཅ་ད་བཅད་རེད་འདུག་བ། ག་ཚོད་འདུག་ག་རེ་འདུག་བཅད་པར་བྱ། བྱ་བའི་ཡུལ་གྱི་བྱ་བ་རེད་བ། བཅད་པར་བྱ། བཅད་པར་བྱེད་ཟེར་ན་ང་ཚོ་འདི་ནང་ལ་ག་རེ། དེའི་སྐབས་སུ་འགྲོ་ཞེ་ན་ང་ཚོ་ག་རེ་ཟེར་ན་གཅོད་པར་བྱེད། ཀློག་པར་བྱེད། ལྟ་བར་བྱེད། ཟོ་བར་བྱེད། འོ་བྱ་བའི་ཡུལ་གྱི་བྱ་བ་དེ་ག་ཟེར་ན་བཅད་པར་བྱ། བཀླག་པར་བྱ། ལྟ་བར་བྱ། ཟོ་བར་བྱ། པར་བྱ། པར་བྱ། དེ་ས་སྨྱུག་དམར་པོ་བྲིས་པ་དེ་ཚང་མ་འགྱུར་བ་ཡོད་མ་རེད། བྱ་ཚིག་ག་ཚོད་ཡིན་ན་སྟོང་ཕྲག་བརྗོད་ན་ད་ག་རེ་ཁོ་རང་འཇགས་རེད། ན་ག་རེ་འགྱུར་བ་འགྲོ་གི་རེད། བྱ་ཚིག་དེ་འགྱུར་བ་འགྲོ་གི་འདུག་བ། ཨོ་དེ་འདྲའི་སྡེ་ཚན་གཅིག་བྱས། ད་བྱེད་པ་པོ་གཙོ་བོ་དེ་བྲིས་སྐབས་སུ་ག་བྲིས་པ་རེད། བྱེད་པ་པོ་རེད་བ། བྱེད་པ་པོ་རེད་བ། དེ་གཉིས་གཉིས་ཆ་ལ་དུས་ད་ལྟ་བའི་དག་ཆ་བྲིས་ཀྱི་རེད་བ། བྱས་ན་དུས་ད་ལྟ་བའི་དག་ཆ་ག་རེ་འདུག་ཕ་གི་ལ་ག་རེ་འདུག་སྤྱོད་རེད་འདུག་བ། ཨོ་དེ་སི། སྤྱོད་པ་པོ། དེ་ནི་སྤྱོད་པ་པོ། ཀློག་པ་པོ། ལྟ་བ་པོ། བཟོ་བ་པོ། རང་འཇགས་སླེབས་ཀྱི་འདུག་བ། འོ་དེ་པ་པོ་དེ་རང་འཇགས་འཁྱེར་འགྲོ་རེད། སྤྱོད་དེ་གཅིག་པོ་གཅིག་ག་རེ་དུས་ག་རེ་ཡོད་དེ་བྲིས་འགྲོ་རེད། ད་ག་ནང་བཞིན་གྱི་བྱེད་པ་པོ་ཕལ་པ་འགྲོ་བའི་ཕྱིར་ན་ག་རེ། ག་འོག་ཅ་ན་རོ་སྤྱོད་ད་སྤྱོད། བ་ཡ་བཏགས་བྱ་འགྲེང་བུ་བྱེ། ག་རེ་འདུག་སྤྱོད་དེ་སྤྱོད་དེ་སླེབས་སོང་ང་། སྤྱོད་བྱེད། ཀློག་བྱེད། ལྟ་བྱེད། བཟོ་བྱེད་ཟེར་སླེབས་ཕྱིན་ནས་ཚང་མ་ག་རེ་དུས་ག་རེ་སླེབས་སོང་། ད་ལྟ་བ་སླེབས་སོང་ང་། བྱས་ན་དུས་ད་ལྟ་བའི་གི་དག་ཆ་བྲིས་ས་གསུམ་ཡོད་རེད་ད། བྱེད་པ་པོ་གཙོ་བོ། བྱེད་པ་པོ་ཕལ་པ། བྱེད་པ་པོ་ལས། དེ་ཚོ་གསུམ་དེ་ལ་དུས་ད་ལྟ་བའི་དག་ཆ་བྲིས་ཤོག་ཟེར། ད་བྱ་བའི་ཡུལ་གྱི་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དང་ཨ་ནི་བྱ་བའི་ཡུལ་དེ་གཉིས་གཉིས་ཆ་ལ་དུས་ག་རེ་བྲིས་དགོས་རེད། མ་འོངས་པ་བྲིས། ད་ལྟ་བ་ལ་གསུམ་དང་མ་འོངས་པ་ལ་གཉིས་འདུག་བ། ད་འདི་ང་ཚོ་བྱ་བའི་ཡུལ་ཡིན་ན། བྱ་བའི་ཡུལ་ཡིན་ན་དུས་ག་རེ་བྲིས་དགོས་རེད། མ་འོངས་པ་བྲིས་དགོས་ལ་རེད་བ། ད་འདིའི་སྐབས་སུ་ག་རེ་བྲིས་དགོས་རེད། སྤྱད་བྱ། ག་འོག་ཅ་ད་སྤྱད། བ་ཡ་བཏགས་བྱ། སྤྱད་བྱ་སླེབས་སོང་ང་། ད་གཅིག་པ་གཅིག་རྐྱང་རེད། བཀླག་བྱ། ལྟ་བྱ། བཟོ་བྱ། ཨ་ནི་ཉལ་ཡིན་ཟེར་ན་ག་ཉལ་བ་འདྲ་ཟེར་ན་ཉལ་བྱ། ག་རེ་སླེབས་ན་འགྲིག་གི་འདུག་བ། འོ་དེ་ཚོ་ང་ཚོ་ག་རེ་ཕྱིན་པ་རེད་ཟེར་ན་ཁ་སང་དེ་ཚོ་ཆ་ཚང་ཕྱིན་ཚར་རེད་ད། ད་ང་ཚོ་འདི་ཐུགས་ལ་ཡག་པོ་ཅིག་ངེས་ཚུལ་ན་ཨ་ནི་དེ་རིང་ང་ཚོ་འགྲོས་ཀྱི་ཨ་ནི་ག་རེ་བྱ་བྱེད་ངོ་བོ་ཐ་དད་པ་དང་ཐ་མི་དད་པ་ཟེར་དེ་ཨ་ནི་ལས་སླ་པོ་རེད། ལམ་སང་གོ་ཚོད་འགྲོ་གི་རེད། ཨོ་ཁེ། ད་ངས་འདི་ནས་འདི་བསུབས་ཟིན། ད་དེ་རིང་གི་སློབ་ཚན་ག་ལ་འགྲོ་གིན་ད། ངས་བསྐྱར་བཤད་དེ་ཏོག་ཙམ་དེ་ལ་རིང་ང་བེད་སྤྱོད་བཏང་ཡིན། ད་འདི་དགོས་པ་རྒྱུ་མཚན་ག་ཟེར་ན་གཤམ་དེ་ཚོ་ཚང་མ་ག་ཏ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 ག་གོ་ཚོད་ཡ་ལ་འདི་གོ་མ་ཐུབ་ཟེར་ན་ང་ཚོ་འགྲོ་ཐུབ་ཡ་མི་འདུག་འོ་དེ་དཀའ་ལས་ཁག་པོ་འདུག་བ། ཡ། ད་དེ་རིང་གི་སློབ་ཚན་གྱི་འདི་ནང་ལོགས་ང་ཚོ་ག་རེ་འདུག་ཟེར་ན། བྱ་བྱེད་ཟེར་བྱོས་རེད། བྱ་བྱེད་དང་ག་རེ་ཟེར་ན་ར། བྱེད་ཅིག་ཡོད་རེད། བྱ་བྱེད། ངོ་བོ། ཐ། དད་པ། དང་། མི་དད་པ་ཟེར་ལ་རེད། འདི་ང་ཚོའི་གི་དེ་རིང་གི་སློབ་ཚན་གྱི་མིང་དེར་བྱ་བྱེད་ངོ་བོ་ཐ་དད་པ་དང་ཐ་མི་དད་པ། ཡ་ད་གྲོགས་པོ་ཚོ། དེ་ལའང་བྱ་བྱེད་ཡོད་རེད། དེ་ཡང་བྱ་བྱེད་ཡོད་རེད། དེ་ལའང་བྱེད་བྱེད་ཡོད་རེད། དེ་ལའང་བྱེད་བྱེད་ཡོད་རེད། ད་དེ་གཉིས་གཉིས་དེ་གཅིག་པ་རེད་དོ་ལོགས་ཀ་རེད་དོ། དེ་ནས་ང་ཚོ་གི་ཡག་པོ་བྱས་ནས་ཐུགས་ལ་ངེས་པ་བྱེད་ཤོག་ཨ། དེ་ཐུགས་ལ་མ་ངེས་སོང་ན་དེ་གཉིས་འཁྲུག་སོང་ན་ནི་འཁྲུག་འགྲོ་གི་རེད་ད། ཡ་ད་དང་པོ་འདི་གི་བྱ་དེ་ཡིན་ད། འདི་གི་བྱ། འོ་འདི་གི་བྱ་དེ་ཡིན་ད། འོ་ད་ལྟ་འདིའི་སྐབས་སུ་ང་ཚོ་བྱ་བྱེད་ལས་གསུམ་ཞེས་པའི་སྐབས་ཀྱི་བྱ་དེ་ག་རེ་རེད་ཟེར་ན། བྱ། ཟེར་ན། བྱ་བའི་ཡུལ་ལ་ཟེར། བྱ་བའི་ཡུལ་ལ་ཟེར་ཟེར་ལབ་རེད། ང་ཚོ་འདི་སྔོན་ནས་ཕྱིན་པའི་གི་བྱ་བྱེད་ལས་གསུམ་སྐབས་སུ་ག་རེ་ལས་བྱེད་པ། འོ་ལས་འདི་རེད། ད་ང་ཚོ་ག་རེ་ཆགས་སོང་། དེའི་ཁ་ཐུག་ལ་ལས་ཟེར་ལབ་ཀྱི་འདུག་བ། བྱ་བྱེད་ལས་གསུམ་སྐབས་སུ་བྱ་བྱེད་ལས་གསུམ་སྐབས་སུ་ག་རེ་བྱ་བའི་ཡུལ་དེ་ལ་ག་རེ་ལབ་ཀྱི་འདུག་ཟེར་ན་ལས་ཟེར་ལབ་ཀྱི་འདུག་བ། བྱ་བྱེད་ངོ་བོ་ཐ་དད་པ་དང་མི་དད་སྐབས་སུ་ག་རེ་བྱ་ཟེར་ལབ་དུས་ཟེར་ནས་ག་ལབ་ཀྱི་འདུག་བྱ་བའི་ཡུལ། དེའི་སྐབས་སུ་བྱ་ཟེར་དུས་ཟེར་ནས་ག་བ་གོ་འདུག་བྱ་བ། བྱས་ཙང་བ་ཡ་བཏགས་བྱ་དེ་བྱ་བའི་ཡུལ་དང་བྱ་བ་ཟེར་ནས་གཉིས་ལ་འགྲེལ་བཤད་ཀྱི་འདུག་བ། གཉིས་ལ་འགྲེལ་བཤད་དུས་སོ་སོའི་ས་ཆ་ག་བ་ཡིན་མིན་དེ་ཏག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 ་གོ་ཚུལ་བ་བྱེད་ཤོག་ཨ། བྱས་ཙང་བྱ་བྱེད་ངོ་བོ་ཐ་དད་པའི་སྐབས་སུ་བྱ་ཟེར་དུས་ཟེར་ནས་བྱ་བའི་ཡུལ་རྟགས་འཇུག་གི་བྱ་བའི་ཡུལ་དེ་རེད། དཔེ་བྱས་ན་ང་ཚོས་འདི་ནང་ལོགས་བེད་སྤྱོད་བཏང་ཟེར་ན་ག་རེ། བཀྲ་ཤིས་ཀྱིས་ཤིང་བཅད་ཟེར། ང་ཚོ་དཔེར་བརྗོད་བཀོད་མཁན་ན་ད་ལྟ་ད་ག་རང་གི་ནགས་སུ་བཀྲ་ཤིས་ཀྱིས་ནགས་སུ་ཤིང་བཅད་ཟེར་ང་ཚོ་ཁྱི་གྲུང་ད། བཀྲ་ཤིས། བཀྲ་ཤིས་ཀྱིས། བཀྲ་ཤིས་ཀྱིས་ནགས་སུ། ནགས་སུ་ཤིང་བཅད། འོ་འདིའི་སྐབས་སུ་བྱ་བྱེད། བྱ་བྱེད་ངོ་བོ་ཐ་དད་པའི་སྐབས་སུ་བྱ་དེ་ག་རེ་རེད་ཟེར་ན་ཤིང་དེ་རེད་ད། ཤིང་དེ། ཤིང་དེ་རེད་ད། འདི་ཤིང་དེ་ག་རེ་ཟེར་དུས་ནི་བ་ཡ་བཏགས་བྱ་དེ་རེད་ད། འོ་འདི་གཅིག་པ་བྱས། ད་བྱེད་དེ་ཡིན་ད། བྱེད་དེ་གི་གཅིག་པ་གཅིག་རྐྱང་རེད། དེ་ག་རེ་ཡོད་པ་དེ་བྱེད་དེ་ལ་ང་ཚོ་ག་རེ་གོ་སྐྱེ་བྱེད་པ་པོ་ལེན་པ། དེ་རང་འཇགས་རེད། དེ་བྱེད་པ་པོ་རེད། བྱེད་ཟེར་ན་རེད་བ། འོ་བྱེད་ཟེར་དུས་བྱེད་པ་པོ་རང་རེད། འོ། བྱེད་ཟེར་ན། བྱེད་པ་པོ་ལ་ཟེར། བྱེད་པ་པོ་ལ་ཟེར་གྱི་ཡོད་ཟེར། ད་ལྟ་འདི་ང་ཚོས་དཔེར་བརྗོད་ཁྱི་ཤོད་དང་ལ་ཟེར་ན་བྱེད་པ་པོ་འདི་ན་ར་འདི་ན་བྱེད་པ་པོ་སུ་ཡིན་པ། བཀྲ་ཤིས་དེ་ཡིན་པ། འོ་བཀྲ་ཤིས་དེ་ག་རེ་ཟེར་ན་ག་རེ་བྱེད་དེ་རེད། རེད་བ། ད་བྱེད་པ་པོ་དང་བྱ་བའི་ཡུལ་དེ་ང་ཚོ་ངོས་འཛིན་ཐུབ་སོང་བ། བྱེད་པ་པོ་དང་བྱ་བའི་ཡུལ་ངོས་འཛིན་ཐུབ་སོང་བ། ད་ང་ཚོ་གི་རིམ་པ་གསུམ་པ་འདི་ཁོ་གཉིས་ངོ་བོ་ཐ་དད་དང་མི་དད་ཟེར་དེ་སྐད་ཆ་འདི་གོ་ཚོད་དགོས་ཀྱི་རེད་ད། ངོ་བོ་ཟེར་ལབ་ཡོང་དུས་ཟེར་ནས་ངོ་བོ་ཟེར་ལབ་དུས་ཟེར་ནས་ག་རེ་ལབ་དགོས་རེད་ཟེར་ན། ང་ཚོས་ཀྱི་ཅ་ལག་འགྲོ་ཟེར་ན་ཁོ་ལ་མཛུབ་གུ་བཙུགས་ས་དེ་རེད། མཛུབ་གུ་བཙུགས་ས་དེ། རེད་བ། བསམ་བློའི་ཡུལ་ལ་ད་ལོགས་ཀ་ལོགས་ཀ་ཡོད་ཆོག་དེ་ན་མིག་གིས་མཐོང་ཟེར་ནས་མིག་གིས་མཐོང་ཟེར་ནས་མིག་གིས་མཐོང་ཟེར་ནས་མཛུབ་གུ་བཙུགས་ཡས་བྱེད་རོགས། ཨོ་དེ་གཉིས་ཀྱི་ངོ་བོ་ཟེར་འདི་ལ་ག་རེ་ངོ་བོ་ཟེར་ལབ་ཀྱི་རེད། ཡང་མ་རྣམ་པ། ད་ཁ་ཐུག་ལབ་ཀྱི་ན་ང་ཚོ་མཛུབ་མོ་བཙུགས་ཟེར་ནས་ངོས་ཟིན་ཡས་བྱེད་རོགས་བསྟན་ཡས་བྱེད་རོགས། ཨོ་དེ་ང་ཚོ་ག་རེ་དཔེ་བྱས་ན་དེ་གཉིས་གཉིས་དེ། དེ་ག་རེ། ས་ཡོད་ག་ཟེར་ན་དེ་གི་ང་ཚོ་སྨྱུ་གུ་དེ་ནག་པོ་རེད། དེ་གི་ག་རེ་སྨྱུ་གུ་དེ་ག་རེ་དམར་པོ་རེད་བ། ཁོ་གཉིས་ག་རེ་ངོ་བོ་ཐ་དད་རེད་ཟེར་ལ། རེད་བ། གཅིག་ནག་པོ་དང་གཅིག་ག་རེ་དམར་པོ་རེད་ཟེར། མཛུབ་གུ་བཙུགས་ཟེར་དམར་པོ་འཁྱེར་ཤོག་ཟེར་ན་འདི་འཁྱེར་ཡོང་གི་རེད་བ། ནག་པོ་འཁྱེར་ཤོག་ཟེར་ན་འདི་འཁྱེར་ཡོང་གི་རེད་བ། ཨོ་འདི་ནང་བཞིན་གྱི་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། བྱེད་པ་པོ་དང་བྱེད་པ་པོ་དང་བྱ་བའི་ཡུལ་དེ་གཉིས། མཛུབ་གུ་བཙུགས་ཡོང་དུས་ཙ་ནས་ངོས་ཟིན་མི་འདུག་སོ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 ་ཕར་ལོགས་ཀ་ཟིན་ཡས་ཡོད་མཁན་འདི་ལ་ག་རེ་ལབ་ཀྱི་རེད་ཟེར་ན་བྱ་བྱེད་ངོ་བོ་ཐ་དད་པ་ཟེར་ལབ་ཀྱི་རེད། འོ་བྱེད་པ་པོ་དང་བྱ་བའི་ཡུལ་དེ་གཉིས་སོ་སོ་སོ་ངོས་ཟིན་ཡས་མེད་མཁན་དེ་ལ་བྱ་བྱེད་ངོ་བོ་ཐ་མི་དད་པ་ཟེར། ད་ང་ཚོ་དཔེར་བརྗོད་འཁྱེར་དྲུང་དང་དཔེར་བརྗོད། དཔེ་བྱས་ན་དཔེར་བརྗོད་འཁྱེར་གྱི་ན་ང་ཚོ་དཔེར་བརྗོད་ད་ག་རང་འཁྱེར་ན་ང་ཚོ་འདི་ཡིན་ད། འདི། བཀྲ་ཤིས། བཀྲ་ཤིས་ཀྱིས་དཔེར་བརྗོད་ད་ག་རང་ང་ཚོ་སྐོར་ར་བརྒྱབ་བསྡད་ཀྱིན་ད། རོ་བཀྲ་ཤིས་ཀྱིས། ནགས་སུ། ཤིང་། བཅད་ཟེར་མཁན་དེ་འཁྱེར་ཡོང་ན། ད་དེ་ནང་ལོགས་ང་ཚོ་ག་རེ་ཟེར་ན་བཅད་ཟེར་མཁན་དེ་བྱ་བ་དེ་རེད་བ། ཨོ་ད་བཅད་ཟེར་མཁན་བྱ་བ་དེ་གི་སྟེང་ནས་ཨ་ནི་ང་ཚོ་ག་རེ་ལོགས་ཀ་ལོགས་ཀ་བལྟ་དགོས་རེད། ད་ལྟ་ང་ཚོ་བྱ་བྱེད་ངོ་བོ་ཐ་དད་པ་དང་མི་དད་པ་ཟེར་དུས་ཟེར་ནས། མི་སུ་རེད་དོ་ཡུལ་སུ་རེད་དོ་དབྱེ་བ་ཕྱེ་དགོས་མ་རེད། བྱ་ཚིག་དེ་ལ་བརྟག་དཔྱད་བཏང་དགོས་རེད། བྱ་ཚིག་དེ་ལ་བཅད་ཟེར་མཁན་བྱ་ཚིག་དེ་ལ་བརྟག་དཔྱད་བཏང་དགོས་རེད། དེའི་བྱ་ཚིག་འདི་བེད་སྤྱོད་བཏང་ཟེར་ནས་བྱེད་པ་པོ་ལོགས་ཀ་བཞག་ཐུབ་ཀྱི་འདུག་གས། བྱ་བའི་ཡུལ་ལོགས་ཀ་བཞག་ཐུབ་ཀྱི་འདུག་གས། འདི་ལྟ་དགོས་རེད་ད། བྱས་ཙང་ང་ཚོས་ད་གཅོད་ཟེར་མཁན་ཚིག་འདི་ང་ཚོ་གིས་ནི་བཅད་ཟེར་མཁན་དེ་བཞག་གིན་ད། བཅད་ཟེར་མཁན་འདིའི་སྟེང་ནས་རེད་བ། ད་འདི་ནང་ལོགས་ང་ཚོ་ག་རེ་ཧ་གོ་གི་རེད་ཟེར་ན་བྱ་བའི་ཡུལ་དེ་ཤིང་ཡིན་པ་ང་ཚོ་ཧ་གོ། འདི་ང་ཚོ་ག་རེ། ལས་དེ་རེད། བཀྲ་ཤིས་དེ་ག་རེ་རེད་ཟེར་ཟེར་ན་ག་རེ། བྱེད་པ་དེ་རེད། བྱེད་པ་པོ་དེ་རེད་བ། བྱེད་པ་པོ་དེ་རེད། ཨོ། ཕལ་སྐད་ཐོག་ནས་རྒྱ་སྐད་ཡིན་ན་བཀྲ་ཤིས་དེ་ཤིང་གཅོད་མཁན་དེ་རེད། ཤིང་དེ་ག་རེ་བཅད་དེ་རེད་བ། བྱས་ཙང་ད་ང་ཚོས་བཅད་ཟེར་མཁན་དེ་གི་སྟེང་ནས། དེ་ཚིག་འདི་བེད་སྤྱོད་བཏང་སོང་ནས་ང་ཚོས་བྱེད་པ་པོ་དང་བྱ་བའི་ཡུལ་དེ་གཉིས་ལོགས་ཀ་བཞག་ཐུབ་ཀྱི་དེ་ལྟ་དགོས་པ་རེད། རེད་བ། དེ་ལྟ་ག་འགྲོ་དུས་ཟེར་ནས་ང་ཚོས་ཀྱི་སེམས་ལ་ག་རེ་ངེས་དགོས་རེད་ཟེར་དུས་ཟེར་ནས་རེད་བ། དེ་ཉིད་སྔན་མ་ང་ཚོས་ཀྱི་བསྐྱར་སྦྱོང་ནང་ཕྱིན་སོང་བ། ཨོ་བྱེད་པ་པོ་ཡིན་སོང་ན་ག་དུས་ན་དུས་ག་རེ་འབྲི་དགོས་རེད། ད་ལྟ་བའི་དག་ཆ་འབྲི་དགོས་རེད། བྱ་བའི་ཡུལ་ཡིན་སོང་ན་ག་དུས་ན་དུས་ག་རེ་འབྲི་དགོས་རེད། མ་འོངས་པའི་གི་དག་ཆ་འབྲི་དགོས་རེད་ཟེར་ལ་རེད་བ། བྱས་ཙང་དེ་གི་ལས་དེ་དེ་རེད་དེ། བཅད་བྱ་དེ་རེད། ཨོ་དེ་གི་བྱེད་པ་པོ་དེ་ག་རེ་ཟེར་ན་དེ་རེད། གཅོད་པ་པོ་དེ་རེད། བྱས་ཙང་ང་ཚོས་བཅད་ཟེར་མཁན་ཚིག་དེ་གི་བེད་སྤྱོད་བཏང་ནས་བཅད་ཟེར་མཁན་ཚིག་དེ་གི་དུས་མ་འོངས་པ་བེད་སྤྱོད་བཏང་སོང་ན་ང་ཚོ་ག་རེ་བྲིས་ཐུབ་དགོས་རེད་ཟེར་ཟེར་ནས་ག་རེ། བཅད་བྱ་ཟེར་བྲིས་ཐུབ་དགོས་རེད། ཨོ་བཅད་ཟེར་མཁན་དེ་གི་དུས་ད་ལྟ་བ་བེད་སྤྱོད་བཏང་སོང་ན་ང་ཚོ་ག་རེ་བྲིས་དགོས་རེད་ཟེར་ན་ག་རེ། གཅོད་པ་པོ་ཟེར་བྲིས་ཐུབ་དགོས་རེད། བྱས་ཙང་ང་ཚོ་མཛུབ་གུ་བཙུགས་ག་འགྲོ་ཟེར་ནས་ཕལ་སྐད་རྒྱ་སྐད་ན་བཅད་ཡས། ཕལ་སྐད་རྒྱ་སྐད་ན་གཅོད་མཁན། གཅོད་མཁན་སུ་རེད་ཟེར་ན། བཀྲ་ཤིས་རེད་ཟེར་ན། བཀྲ་ཤིས་ཟེར་དེ་བྱེད་པ་པོ་ཟེར་དེ་ཚིག་དེ་བེད་སྤྱོད་མ་བཏང་གི་གཅོད་པ་པོ་སུ་རེད་ཟེར་ན། གཅོད་པ་པོ་སུ་རེད་ཟེར་ན་བཀྲ་ཤིས་རེད་ཟེར་ངོས་འཛིན་བྱེད་ཐུབ་ཀྱི་འདུག་བ། ད་ག་ནང་བཞིན་ཕལ་སྐད་རྒྱ་སྐད་ན། བཅད། བཅད་ག་རེ་རེད་ཟེར་ན་ཤིང་རེད་ཟེར་ན་ང་ཚོ་ངོས་འཛིན་བྱེད་ཐུབ་ཀྱི་འདུག་བ། ད། འདི་ང་ཚོས་གཅོད་མཁན་དང་བཅད་ཟེར་མཁན་དེ་ལ་རྟགས་འཇུག་གི་སྐད་རྒྱབ་དུས་ག་རེ་ལབ་དགོས་རེད་ཟེར་ན། གཅོད་པ་པོ་སུ་རེད་ཟེར་ན་གཅོད་པ་པོ་བཀྲ་ཤིས་རེད། འོ་བཅད་བྱ་ག་རེ་རེད་ཟེར་ན་བཅད་བྱ་ཤིང་རེད། བཅད་ཟེར་མཁན་ཚིག་འདི་གི་སྟེང་ནས་བྱེད་པ་པོ་དང་བྱ་བའི་ཡུལ་དེ་གི་མཛུབ་གུ་བཙུགས་ག་འགྲོ་དུས་ཁོ་རང་གཉིས་ལོགས་ཀ་ལོགས་ཀ་བཞག་ཐུབ་ཀྱི་འདུག་བ། འོ་དེ་བཞག་ཐུབ་མཁན་དེ་ལ་ང་ཚོ་ག་རེ་ལབ་དགོས་རེད་ཟེར་ན་བྱ་བྱེད་ངོ་བོ་ཐ་དད་པ་ཟེར་ལབ་དགོས་རེད། འོ། བྱེད་པ་པོ་བྱ་དང་ཨ་ནི་ག་རེ་བྱ་བའི་ཡུལ། དེ་གི་ཨ་ནི་ག་རེ་གཅོད་པ་པོ་བྱེད་པ་པོ་དེ་དང་དེ་གི་བཅད་བྱ་བྱ་བའི་ཡུལ་དེ་གཉིས་མཛུབ་གུ་བཙུགས་ག་འགྲོ་དུས་ཙ་ནས་གཅོད་ཟེར་མཁན་ཚིག་དེ་བེད་སྤྱོད་བཏང་སོང་ན་ང་ཚོ་ལོགས་ཀ་ལོགས་ཀ་དབྱེ་བ་ཕྱེ་ཐུབ་ཀྱི་འདུག་དེ་ལ་ང་ཚོ་ག་རེ་བྱ་བྱེད་ངོ་བོ་ཐ་དད་པ། དཔེ་ཆ་བཞག་ན། ཁ་ལག་ཞལ་ལག་མཆོད་མཁན་འདུག་བྱས་ན་ཁ་ལག་ཟ། ཟ་པ་པོ་སུ་རེད། བཀྲ་ཤིས་རེད། ཟ་བྱ་ག་རེ་རེད་ཟེར་ཟེར་ནས་དཔེ་བྱས་ན་ང་ཚོ་ག་རེ་ཚལ་རེད་ཟེར་འགྲོ། ལྟ་པ་པོ་སུ་རེད་ཟེར་ན་ལྟ་པ་པོ་དོན་གྲུབ་རེད། ལྟ་བྱ་ག་རེ་རེད། ལྟད་མོ་རེད་ཟེར་ནས་ལྟ་ཟ་ཟེར་ཚང་མ་བྱ་བྱེད་ངོ་བོ་ཐ་དད་པ་རེད་དོ། དཔེ་བྱས་ན་སྡོམ། ཨང་ཀི་སྡོམ་པ་འདྲ་བྱས་ན། ཨང་ཀི་སྡོམ་ཟེར་ན་སྡོམ་པ་པོ་སུ་རེད་ཟེར་ན་སྡོམ་པ་པོ་དོན་གྲུབ་རེད། སྡོམ་བྱ་ག་རེ་རེད་ཟེར་ན་སྡོམ་བྱ་དེ་ཨང་ཀི་རེད་ཟེར་ཏེ་སྡོམ་སྡོམ་ཟེར་ཚིག་གི་བེད་སྤྱོད་བཏང་སོང་ནས་བྱེད་པ་པོ་དང་བྱ་བའི་ཡུལ་ལོགས་ཀ་བཞག་ཐུབ་ཀྱི་འདུག་བ། ཨོ་དེ་འདྲས་ཀྱི་བྱ་བའི་བཞག་ཐུབ་མཁན་ཚང་མ་བྱ་ཚིག་ཚང་མ་ག་རེ་བྱ་བྱེད་ངོ་བོ་ཐ་དད། སྡོམ་པ་པོ་ཟེར་དུས་བཀྲ་ཤིས། སྡོམ་བྱ་ཟེར་ན་ཨང་ཀི་ཟེར་ན་ཨང་ཀི་དང་བཀྲ་ཤིས་ལོགས་ཀ་བཞག་འདུག་བ། ངོ་བོ་འདི་ཚོ་ཡོད་མཁན་འདི་ཚོ་ལ་ང་ཚོ་ག་རེ་ཟེར་ན་བྱ་བྱེད་ངོ་བོ་ཐ་དད་པ་ཟེར་ལབ་ཀྱི་རེད་ད། ད་བྱ་བྱེད་ངོ་བོ་ཐ་མི་དད་པ་ཟེར་ན་ད་འདི་གི་ལྡོག་ཕྱོགས་འདི་རེད། རེད་བ། བྱ་བྱེད་ངོ་བོ་ཐ་མི་དད་པ་ཟེར་ན་ད་འདི་གི་ལྡོག་ཕྱོགས་འདི་རེད། ད་ང་འདི་སུབ་བཤད་ཀྱིན་ད། འདི་སུབ་བཤད་ཀྱིན་ད། བྱ་བྱེད་ངོ་བོ་ཐ་མི་དད་པ་དེ་སྒྲུབ་ཀྱིན་ད་ང་། ད་བྱ་བྱེད་ངོ་བོ་ཐ་མི་དད་པ་ཟེར་དུས་ཙ་ནི། བྱ་བའི་ཡུལ་དང་ བྱ་བའི་ཡུལ་འདི་དང་བྱེད་པ་པོ་དེ་གཉིས་མཛུབ་གུ་བཙུགས་ག་འགྲོ་དུས་ཟེར་ནས་སོ་སོ་སོ་མཛུབ་གུ་བཙུགས་ས་མེད་མཁན་དེ་ལ་བྱ་བྱེད་ངོ་བོ་ཐ་མི་དད་པ་ཟེར། ད་ང་དཔེར་བཤད་ཡིན་ད། དཔེར་བརྗོད་བཤད་ཡིན་ད། ཁྱེད་ཚོ་འདི་ན་དཔེར་བཤད་ན། སྐལ་བཟང་། སྐལ་བཟང་། ཞབས་སྟེགས་སྟེང་དུ་བསྡད་འདུག་འདུག་བརྒྱབ་ན། ད་འདི་ནང་ལ་ང་ཚོ་གི་དང་པོ་བྱ་བྱེད་ལས་གསུམ་ངོ་སྤྲོད་བྱེད་ཀྱིན་ད། བྱ་བྱེད་ལས་གསུམ་ཟེར་བསྡད་ཟེར་དུས་ཟེར་ནས་ང་ཚོ་ག་རེ། བྱ་བ་དེ་རེད་བ། བྱེད་ཟེར་དུས་ཟེར་ནས་སུ་རེད། བྱེད་པ་པོ་དེ་སུ་རེད། སྐལ་བཟང་རེད་བ། དེ་བྱེད་པ་པོ་དེ་རེད་བ། ད་ལས་འཚོལ་གྱིན་ད། ལས་འདུག་ལྟ་གིན་ད་ལས། རེད་བ། དེ་ནང་ལོགས་ལ་སྐལ་བཟང་ཟེར་དུས་ཟེར་ནས་མིང་བྱས། ཞབས་སྟེགས་ཟེར་དུས་ཟེར་ནས་ས་ཆ་དེ་རེད་བ། འོ་ཞབས་སྟེགས་སྟེང་དུ་ཟེར། ད་ང་ཚོ་འདི་ན་ད་ཞེས་པའི་དུ་དེ་ཆད་འདུག་བ། ཞབས་སྟེགས་སྟེང་དུ་ཨ་ནི་ག་རེ་བསྡད་འདུག་ཟེར་ལབ་རེད་བ། ད་འདི་ན་བསྡད་པ་ནི་བྱ་བ་དེ་རེད། འདུག་དེ་ནི་བྱ་བའི་ཚིག་གྲོགས་རེད་བ། བྱས་འདི་ནང་ལོགས་ག་རེ། སྡོད་པ་པོ་སྐལ་བཟང་འདི་བསྡད་ས་ག་པར་བསྡད་འདུག་ཟེར་ཟེར་ནས་ག་རེ་རྐུབ་བཀྱག་སྒང་ལ་བསྡད་འདུག་ཟེར། ས་ཆ་བསྟན་པ་རེད། བྱ་བའི་ཡུལ་30་པའི་བྱ་བའི་ཡུལ་རེད། ག་ཟེར་དེ་ལ་སྟེང་དུ་ཟེར་ལ་དོན་གྱི་ཕྲད་འདུག་བ། ད་ག་རེ་ཟེར་ན། ག་རེ་བྱས་པ་རེད་ཟེར་ན་བསྡད་པ་རེད་ལབ་རེད་བ། ད་སྐལ་བཟང་རྐུབ་བཀྱག་སྟེང་ལ་བསྡད་དུས་ཟེར་ནས། སྡོད་པ་པོ་སྐལ་བཟང་ཁོ་རང་དང་བསྡད་ས་རྐུབ་བཀྱག་དེ་གཉིས་གཉིས་མ་ཡིན་པ་གི་བསྡད་ཅིག་དགོས་རེད། འོ་བསྡད་དེ་དུས། བསྡད་དེ་སྐལ་བཟང་ཁོ་རང་གི་ལུས་དེ་བསྡད་དགོས་རེད་བ། བྱས་ཙང་སྡོད་མཁན་སྐལ་བཟང་དང་བསྡད་ཀྱི་ལུས་དེ་གཉིས་ངོ་བོ་གཅིག་རེད་དོ། ཐ་དད་མི་འདུག་བ། ཐ་དད་མེད་པ་སོང་ཙང་དེ་གི་སྡོད་ཟེར་མཁན་ཚིག་དེ་གི་སྟེང་ནས། སྡོད་ཟེར་མཁན་གྱི་ཚིག་དེ་གི་སྟེང་ནས་ང་ཚོ་ག་རེ་བཞག་ཐུབ་ཀྱི་ཡོད་མ་རེད་ཟེར་ཟེར་ནས། འོ་སྡོད་པ་པོ། སྡོད་མཁན་དེ། སྡོད་པ་པོ། བྱེད་པ་པོ་གཙོ་བོ་དེ་རེད་བ། སྡོད་པ་པོ་ཡང་སྐལ་བཟང་རེད་ཤག་ཨ་ནི་སྐལ་བཟང་ག་རེ་བསྡད་བྱ། བསྡད་བྱ་བརྗོད་ར་བསྡད་ཡས་བརྗོད་ར་བསྡད་ཡས་ཁོ་རང་ཡང་སྐལ་བཟང་རེད་ཤག་ཟེར་དུས་ཁོ་ཚོ་ག་རེ་ངོ་བོ་ཐ་དད་མི་འདུག་བ། དེའི་སྐབས་སུ་ཡིན་ཟེར་ན་ཤིང་བཅད་ཟེར་བའི་སྐབས་སུ་གཅོད་པ་པོ་བཀྲ་ཤིས་རེད། བཅད་ས་ཤིང་ནགས་དཀྱིལ་ལ་བཅད་པ་རེད། བཅད་ཡས་ག་རེ་བཅད་པ་རེད་ཟེར་ན་ཤིང་བཅད་པ་རེད་ཟེར་ན་གཅོད་མཁན་བཀྲ་ཤིས་དང་བཅད་ཡས་ཤིང་། གཅོད་པ་པོ་བཀྲ་ཤིས་དང་བཅད་བྱ་ཤིང་ཟེར་ནས་ཤིང་དང་བཀྲ་ཤིས་ཟེར་ནས་ལོགས་ཀ་བཞག་ཡ་འདུག་བ། འོ་དེའི་སྐབས་སུ་སྡོད་མཁན་སྐལ་བཟང་དང་བསྡད་ཡས་དེ་ཡོད་མ་རེད། བསྡད་ཡས་དེ་སྐལ་བཟང་ཁོ་རང་གི་ག་རེ་གཟུགས་པོ་དེ་རང་འཇགས་རེད། གཟུགས་པོ་རང་འཇགས་རེད་འདུག་བ། བྱས་ཙང་བྱེད་པ་པོ་དང་བྱ་བའི་ཡུལ་དེ་གཉིས་ལོགས་ཀ་མེད་པ་སོང་ཙང་དེའི་མིང་ལ་བྱ་བྱེད་ངོ་བོ་ཐ་ག་རེ་ལབ་དགོས་ཟེར་ན་མི་དད་པ། བྱ་བྱེད་ངོ་བོ་ཐ་མི་དད་པ་ཟེར། སྡོད་ཟེར་མཁན་དེ་གི་སྟེང་ནས། སྡོད་ཟེར་མཁན་དེ་བེད་སྤྱོད་བཏང་ཟེར་ནས་སྡོད་པ་པོ་དང་བསྡད་བྱ་ཟེར་ནས་མཛུབ་གུ་བཙུགས་ག་འགྲོ་དུས་ཟེར་ནས་ལོགས་ཀ་བཞག་ཐུབ་ཀྱི་མ་རེད། དེའི་སྐབས་སུ་གཅོད་ཟེར་མཁན་གྱི་ཚིག་དེ་བེད་སྤྱོད་བཏང་ཟེར་ནས་གཅོད་པ་པོ་དང་བཅད་བྱ་ཟེར། གཅོད་པ་པོ་དང་བཅད་བྱ་ཟེར་ཏེ། བཅད་ཟེར་མཁན་ཚིག་འདི་གིས་དུས་མ་འོངས་པ་དང་དུས་ད་ལྟ་བ་བེད་སྤྱོད་བཏང་ཟེར་ནས་བྱ་བའི་ཡུལ་དང་བྱེད་པ་པོ་ལོགས་ཀ་བཞག་ཐུབ་ཀྱི་འདུག་དེའི་སྐབས་སུ་ག་རེ། བསྡད་ཟེར་མཁན་བྱ་བ་འདི་གིས་དུས་ད་ལྟ་བ་དང་དུས་མ་འོངས་པ་བེད་སྤྱོད་བཏང་ཟེར་ནས་བྱ་བའི་ཡུལ་དང་བྱེད་པ་པོ་ལོགས་ཀ་བཞག་ཐུབ་ཀྱི་འདུག་ཟེར་ན་བཞག་ཐུབ་ཀྱི་མི་འདུག་འོ་དེ་འདྲ་ཅིག་ལ་བྱ་བྱེད་ངོ་བོ་ཐ་ག་རེ་མི་དད་པ། ད་ངས་དཔེ་བརྗོད་གཞན་དག་ཅིག་བཀོད་པ་འདྲ་བྱས་ན་དེ་འདྲ་འདྲ་བྱས་ན་རེད་བ། དེ་འདྲ་བྱས་ན། བློ་བཟང་། བློ་བཟང་། ནག་པང་། ནག་པང་ལ། བློ་བཟང་ནག་པང་ལ་མཉེ་བཞིན་འདུག་མཉེ་བཞིན་འདུག་དེ་འདྲ་ཞིག་བཀོད་ན། བློ་བཟང་ཁོ་ནག་པང་ལ་ཕར་འདུག་སེ་མཉེ་གི་འདུག་ལབ་རོ། མཉེ་གི་འདུག་ཟེར་ལབ་རོ། འོ་དེ་ཕར་མཉེ་འགྲོ་གི་འདུག་ལབ་རོ། འོ་མཉེ་གི་འདུག་ན། ཨ་ནི་མཉེ་གི་འདི་སྐབས་སུ་ག་རེ་མཉེ་ཟེར་མཁན་དེ་བྱ་ཚིག་རེད་བ། བྱ་བ་དེ་རེད་བ། འོ་ད་བྱ་བ་དེའི་སྟེང་ནས་མཉེ་བ་པོ་སུ་རེད། ནག་པང་ལ་མཉེ་བ་པོ་སུ་རེད། བློ་བཟང་རེད་བ། འོ་དེ་ད་མཉེ་བྱ་དེ། མཉེ་དེ་ག་རེ་རེད། བློ་བཟང་ཁོ་རང་གི་ལུས་དེ་རང་འཇགས་རེད་བ། བློ་བཟང་ལ་ལོགས་སུ་བཞག་ཐུབ་མི་འདུག་བ། བྱས་ཙང་མཉེ་ཟེར་མཁན་བྱ་ཚིག་འདི། མཉེ་ཟེར་མཁན་བྱ་ཚིག་འདི་ག་རེ་རེད་ཟེར་ན་བྱ་བྱེད་ངོ་བོ་ཐ་མི་དད་པའི་བྱ་ཚིག་རེད། ད་ག་ནང་བཞིན་གྱི་འདི་བསྡད་ཟེར་མཁན་གྱི་བྱ་ཚིག་འདི་ག་རེ་རེད་ཟེར་ན་བྱ་བྱེད་ངོ་བོ་ཐ་མི་དད་པའི་གི་བྱ་ཚིག་རེད་ཟེར། ད་དེ་ནས་དེའི་བསམ་བློ་བཏང་ཡོང་དུས་ཟེར་ནས་ཤིང་བཅད་ཟེར་མཁན་གྱི་བཅད་ཟེར་མཁན་བྱ་ཚིག་དེ་ག་རེ་ཟེར་ན་བྱ་བྱེད་ངོ་བོ་ཐ་དད་པ་རེད། བཅད་ཟེར་མཁན་དེ་གི་སྟེང་ནས་གཅོད་པ་པོ་དང་བཅད་བྱ་ཟེར་ལོགས་ཀ་བཞག་ཐུབ་ཀྱི་འདུག་བ། ད་ག་ནང་བཞིན་གྱི་ཡི་གེ་ཀློག་ཀློག་པ་པོ་དང་བཀླག་བྱ་ཟེར་ལོགས་ཀ་བཞག་ཐུབ་ཀྱི་འདུག་བ། ཨང་ཀི་འདྲ་བོ་ཞིག་སྡོམ་པ་ཡིན་ན་སྡོམ་པ་པོ་དང་སྡོམ་བྱ་ཟེར། ཨང་ཀི་འདྲ་བོ་ཞིག་དང་ཡང་མིན་ན་ཅིག་ཁ་དོག་འདྲ་བོ་ཚོན་མདོག་འདྲ་བོ་ཡང་མིན་ན་ཨིན་ཇི་ནས་བོད་ཡིག་ལ་ཚུར་བསྒྱུར་གྱི་འདུག་ན་བསྒྱུར་པ་པོ་དང་བསྒྱུར་བྱ་ཟེར་ན་བསྒྱུར་པ་པོ་བཀྲ་ཤིས་རེད། བསྒྱུར་བྱ་ག་རེ་རེད། ཨིན་ཇི་སྐད་ནས་བོད་ཀྱི་སྐད་ལ་ཚུར་བསྒྱུར་ཡས་རེད་ཟེར་འདྲ་ཞིག་འདུག་བ། འོ་དེ་ལོགས་ཀ་བཞག་དང་བསྒྱུར། ཨ་ནི་ག་རེ། ཀློག་ད་ག་ནང་བཞིན་སྡོམ་ཟེར་དུས་ཚང་མ་ག་རེ་ཟེར་ན་བྱ་བྱེད་ངོ་བོ་ཐ་དད་པའི་བྱ་ཚིག་རེད། ད་ག་ནང་བཞིན་གྱི་བསྡད། ད་ག་ནང་བཞིན་གྱི་མཉེ། ད་ག་ནང་བཞིན་ཉལ། ང་མར་ཉལ་ཡོང་གི་རེད་ཟེར་བ། འོ་ཉལ་པ་པོ་ཡང་ང་རང་རེད། ཉལ་ཡ་ཡང་ངའི་ལུས་འདི་ཉལ་འགྲོ་གི་སོང་ཙང་བྱེད་པ་པོ་དང་བྱ་བའི་ཡུལ་དེ་གཉིས་ལོགས་ཀ་བཞག་ཡ་མེད་སོང་ཙང་ཉལ་ཟེར་མཁན་བྱ་ཚིག་འདི་ག་རེ་ཟེར་ན་བྱ་བྱེད་ངོ་བོ་ཐ་མི་དད་པ་རེད་ད། བྱས་ཙང་ བྱ་བྱེད་ངོ་བོ་ཐ་དད་པ་དང་བྱ་བྱེད་ངོ་བོ་ཐ་མི་དད་པ་ཟེར་བ་དེ་སྐད་ཆ་བཤད་ས་ག་རེ་སྒང་ལ་བཤད་དགོས་རེད་ཟེར་ན། བྱ་ཚིག་སྒང་ལ་སྐད་ཆ་བཤད་དགོས་རེད། ད་བྱ་ཚིག་དེ་ལ་བརྟག་དཔྱད་བཏང་དགོས་རེད། བྱ་ཚིག་དེ་ལ་གཞན་དག་གིས་བཏང་དགོས་མ་རེད། བྱ་ཚིག་དེ་ལ་བེད་སྤྱོད་བཏང་དགོས་རེད། བྱ་ཚིག་དེ་གི་དེ་བེད་སྤྱོད་བཏང་ནས་བྱེད་པ་པོ་དང་བྱ་བའི་ཡུལ་བཞག་ཐུབ་ཀྱི་འདུག་བཞག་ཐུབ་ཀྱི་མི་འདུག་འདི་ལྟ་དགོས་རེད། འོ་དེ་འདྲས་ཅིག་ལ་ང་ཚོ་ག་རེ་ལབ་ཀྱི་རེད་ཟེར་ན། བྱ་བྱེད་ངོ་བོ་ཐ་དད་པ་དང་བྱ་བྱེད་ངོ་བོ་ག་རེ་ཐ་མི་དད་པ་ཟེར་ལབ་རེད། ཨོ་ཁེ། ད། དེང་གི་ང་ཚོས་ཀྱི་བྱ་བྱེད་ལས་གསུམ་དེ་མགོ་ཚོས་སོང་ན་བྱ་བྱེད་ངོ་བོ་ཐ་དད་པ་དང་ཐ་མི་དད་པ་དེ་མགོ་ཚོས་སྟབས་བདེ་བོ་ཡོད་རེད། ད་བྱ་བྱེད་ངོ་བོ་ཐ་དད་པ་དང་ཐ་མི་དད་པ་དེ་མགོ་ཚོས་སོང་ན་ཨ་ནི་དངོས་པོ་བདག་གཞན་ག་རེ་དེ་བས་ལས་སླ་བོ་རེད། ཨོ་ཁེ། བྱས་ཙང་བྱ་བྱེད་ངོ་བོ་ཐ་དད་པ་དང་ཐ་མི་དད་པ་ཟེར་ན་ངས་ད་ལྟ་དེ་སྡེ་ཁག་གཉིས་ལ་བགོས་ནས་དཔེར་བརྗོད་འདུག་བ། འོ་དེ་རེད་ད། བྱ་བྱེད་ངོ་བོ་ཐ་དད་པའི་གི་བྱ་ཚིག་དང་བྱ་བྱེད་ངོ་བོ་ཐ་མི་དད་པའི་བྱ་ཚིག་ཟེར་དུས་མང་ཉུང་འདྲ་བོ་འདྲ་བོ་རེད། དཔེ་བྱས་ན་དེ་འདྲ་ཅིག་དཔེར་བརྗོད་གཞན་དག་ཅིག་བཀོད་ན་དེ། འདུག་སེ་བཀོད་ན། ནགས་སུ། ནགས་སུ་ཨ་ནི་ག་རེ། ཤིང་། ནགས་སུ་ཤིང་གི། ཤིང་གི། ཤིང་སྡོང་ནང་དུ་ག་རེ་ཤིང་སྡོང་། ནགས་སུ་ཤིང་སྡོང་རིལ་འདུག་ནགས་སུ་ཤིང་སྡོང་རིལ་འདུག་ཟེར་ན། ཨོ་ཤིང་ནགས་དཀྱིལ་ལ་ཤིང་སྡོང་ཅིག་རིལ་འདུག་ལབ་ཟེར་ན། རིལ་བ་དེ་བྱ་བ་རེད་བ། འོ་དེ་བྱ་བ་དེ་ང་ཚོ་བྱ་བྱེད་ཐ་དད་པ་རེད་དོ་ཐ་མི་དད་པ་ལྟ་ག་དུས་ནས་ག་རེ། དེའི་སྐབས་སུ་རིལ་ཡས་ག་རེ་རིལ་ཡིན་དགོས་རེད་ཟེར་ན་ཤིང་སྡོང་རིལ་དགོས་རེད། ཡིན་ན་ཤིང་སྡོང་དེ་རིལ་བ་བྱེད་མཁན་གྱི་མི་ཅིག་མེད་པ་སོང་ཙང་། རིལ་མཁན་ཁོ་རང་ཡང་ཤིང་སྡོང་རེད། རིལ་ཡས་ཡང་ཤིང་སྡོང་རེད། ཤིང་སྡོང་ཡིན་པ་སོང་ཙང་དེ་ག་རེ་བྱ་བྱེད་ངོ་བོ་ཐ་མི་དད་པ་བྱ་ཚིག་རེད། རོ་རིལ་ཟེར་གྱི་རོ། འོ་འཛམ་བུ་གླིང་འདི་ན་རང་བཞིན་གྱིས་བྱུང་བསྡད་པའི་གི་བྱ་བ་ཚང་མ་བྱ་བྱེད་ངོ་བོ་ཐ་མི་དད་པ་རེད། རིལ་བ། ཤི་བ། འགྱེལ་བ་ཟེར་གྱི་རོ། འོ་དེ་ཚོ་ཚང་མ་ག་རེ་རེད་ཟེར་ན་བྱ་བྱེད་ངོ་བོ་ཐ་མི་དད་པའི་བྱ་ཚིག་རེད། རེད་བ། བྱས་ན་ང་ཚོ་ག་རེ་བྱ་བྱེད་ངོ་བོ་ཐ་དད་པའི་གི་བྱ་ཚིག་དང་བྱ་བྱེད་ངོ་བོ་ཐ་མི་དད་པའི་བྱ་ཚིག་དེ་མང་ཉུང་ལྟ་ག་ཕྱིན་པ་ན་ཁོ་འདྲ་བོ་འདྲ་བོ་རེད། ཕྲན་བུ་ཅིག་ང་ཚོ་བྱ་བྱེད་ངོ་བོ་ཐ་དད་པ་མང་ང་ཡོད་ཀྱི་རེད་བ། དེ་མ་གཏོགས་ཁོ་གཉིས་ག་རེ་ཚད་ཁ་ཕྱིན་སོང་ན་ག་རེ་ག་ལ་གང་ཐུབ་ཀྱི་འདྲ་བོ་འདྲ་བོ་རག་ཐུབ་ཀྱི་རེད་ད། བྱས་ཙང་དེ་སོང་ཙང་ང་ཚོ་ག་རེ་བྱ་བྱེད་ངོ་བོ་ཐ་དད་པ་དང་ཐ་མི་དད་པ་ཟེར་ན་དེ་འདྲ་ཅིག་ལ་ཟེར་གྱི་རེད་ད། ད་དེ་ཐུགས་ལ་ངེས་པ་གནང་རོགས་གནང་ཟེར་རོ། ད་རྒྱང་དུ་སློབ་གཉེར་གནང་མཁན་ཡིན་སོང་ན་བྱ་བྱེད་ལས་གསུམ་དེ་ལ་ཉི་མ་གཅིག་བཏང་། ད་བྱ་བྱེད་ངོ་བོ་ཐ་དད་པ་དང་ཐ་མི་དད་པ་ཟེར་མཁན་དེ་གཉིས་ལ་ཡང་གཅིག་ག་རེ། རྒན་ལགས་གཞན་དག་ཚོ་གི་སློབ་ཁྲིད་གནང་བ་ཚོ་ཉན། དེ་ནས་འགྲེལ་བཤད་བྱས་པ་ཅིག་ཉན། ཨ་ནི་སོ་སོའི་བསམ་བློ་ཅིག་བཏང་སོང་ནས་དེ་ཅིག་དབུ་ཚོས་པ་བྱས་རེད་ད། ད་དེ་དབུ་ཚོས་སོང་ན་ཨ་ནི་བྱ་བྱེད་ཟེར་ན་དངོས་པོ་བདག་གཞན་ལས་སླ་བོ་རེད། དངོས་པོ་བདག་གཞན་ཁྱེད་ཚོ་ད་འདི་ཤེས་སོང་ན་དངོས་པོ་བདག་གཞན་དེ་ངོ་སྤྲོད་བྱས་སོང་ན་ཁྱེད་ཚོ་ཤེས་པ་འདྲ་བོ་རེད། ཡ། ད་དེ་ནས་ང་ཚོ་མཐའ་མ་དེ་དེ་རིང་གི་སློབ་ཚན་མཐའ་མ་དེ་དངོས་པོ་བདག་དང་དངོས་པོ་གཞན་ཟེར་བྱུང་ད། ང་ཚོ་འདི་ནང་ལོགས་རེད། བདག་གཞན་ཟེར་སྐད་ཆ་འགྲོ་གིན་ད། བདག་གཞན། ཨོ་བདག་གཞན་ཟེར་སྐད་ཆ་འགྲོ་ཟེར་ནས་ང་ཚོ་ག་རེ། བདག་བདག་ཅིག་དང་ང་ཚོ་ག་རེ་འགྲོ་གིན་པ་ཟེར་དུས་ཟེར་ནས་ག་རེ། གཞན་ཅིག་འགྲོ་གིན་ད། གཞན། བདག་གཞན་ཟེར་སྐད་ཆ་འགྲོ་གིན་ད། ད་བདག་གཞན་ཟེར་ལབ་དུས་ཟེར་ནས་ཁྱེད་ཚོ། དག་ཆ་ལ་ལྟ་བ་འདྲ་ཞིག་ན། བདག་ཟེར་དུས་ཟེར་ནས་ང་ཟེར་གྱི་དེ། གཞན་ཟེར་དུས་ཟེར་ནས་མི་གཞན་དག་ཟེར་དེ་གི་དག་ཆ་ད་ག་རང་རེད་འདུག་བ། ད་ཡིན་ན་དེ་འདྲ་སྐབས་སུ་བདག་ཟེར་དུས་ཟེར་ནས་ང་ཟེར་དེ་གི་བེད་སྤྱོད་ལབ་དགོས་མ་རེད། གཞན་ཟེར་དུས་མི་གཞན་དག་ཟེར་དེ་གོ་བ་དེ་མ་རེད། ཤེས་སོང་ང་། ཨོ་ད། དེ་བདག་ཟེར་ལབ་དུས་ཟེར་ནས་ང་ཚོ་ག་འདྲ་ཅིག་ལ་བདག་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཞུ། ད་ཁྱེད་ཚོ་སྦྱངས་ཚར་རེད། རེད་བ། བྱེད་པ་པོ་དེ་ལ་ང་ཚོ་ག་ཚོད་ཡོད། བྱ་བྱེད་ལས་གསུམ་སྐབས་སུ་བྱེད་པ་པོ་དེ་ལ་ག་ཚོད་འདུག་བྱེད་པ་པོ་ཡོད་མཁན་ག་ཚོད་འདུག་གསུམ་འདུག་བ། བྱེད་པ་པོ་གཙོ་བོ། བྱེད་པ་པོ་ཕལ་པ། བྱེད་པ་པོའི་ལས་ཟེར་གསུམ་འདུག་བ། ཨོ་དེ་ཚོ་གསུམ་དེ་ལ་དངོས་པོ་བདག་ཟེར་ལབ་དགོས་རེད། ད་ང་ཚོ་ཕ་ཐུག་ལབ་ན། བྱེད་པ་པོ། བྱེད་པ་པོ། གཙོ་བོ། བྱེད་པ་པོ་གཙོ་བོ། ད་དེ་ནས། བྱེད་པ་པོ། བྱེད་པ་པོ། ཕལ་པ། བྱེད་པ་པོའི། བྱེད་པ་པོའི། བྱེད་པ་པོའི་ལས། ལས། ཨོ་འདི་ཚོ་གསུམ་ཆ་ལ། འདི་ཡང་དངོས་པོ་བདག་རེད། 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 འདི་ཚོ་གསུམ་ཆ་བསྡོམས་ནས་ཡང་དངོས་པོ་བདག་རེད། སོ་སོ་འདི་ཚོ་གསུམ་དེ་ལ་དངོས་པོ་ག་རེ་ལབ་དགོས་རེད་ཟེར་ན། བདག་རེད་ཟེར་ལབ་རེད། བྱས་ཙང་ད་འགྲེལ་བཤད་བྱེད་མཁན་ལ་སྟབས་བདེ་བོ་རེད། དངོས་པོ་བདག་ཟེར་ན་ག་རེ་ཟེར་ན། བྱེད་པ་པོ་གཙོ་བོ། བྱེད་པ་པོ་ཕལ་པ། བྱེད་པ་པོའི་ལས་གསུམ་ལ་དངོས་པོ་བདག་ཟེར། སྟབས་བདེ་བོ་འདུག་བ། ང་ཚོ་བྱ་བྱེད་ལས་གསུམ་ཕྱིན་ཚར་ན་དེ་སྟབས་བདེ་བོ་ཞིག་འདུག་བ། ད་བྱེད་པ་པོ་གཙོ་བོ་བྲིས་དུས་ཟེར་ན་ང་ཚོ་ག་འདྲ་ཞིག་འབྲི་གི་ཡོད་ཟེར་ན། བྱེད་པ་པོ་དེ་ཚོ་ག་འདྲ་ཞིག་འབྲི་གི་ཡོད་ཟེར་ན། བྱེད་པ་པོ་གཙོ་བོ་བྲིས་དུས་ང་ཚོ་ག་རེ་ཡིན་པ། སྟོང་པ་སྟོང་པ་སྟོང་པ། ཨ་ནི་ང་ཚོ་ག་རེ་འབྲི་གི་ཡོད། པ་པོ་ཕྱིན་ཚར་ཡིན་པ། བྱེད་པ་པོ་གཙོ་བོ་འདི་རེད། བྲིས་དུས་ཟེར་ནས། ད་བྱེད་པ་པོ་ཕལ་པ་བྲིས་དུས་ཟེར་ན་ང་ཚོ་ག་རེ་འབྲི་གི་ཡོད་ཟེར་ན་ག་རེ། སྟོང་པ་སྟོང་པ། རྗེས་ཡིན་པ་འདི་ང་ཚོ་བར་སྟོང་འདི་ནང་ལ་བྱ་ཚིག་བཅུག་གི་ཡོད་བ། འོ་བྱེད་པ་པོའི་ལས་བྲིས་དུས་ཟེར་ན་ང་ཚོ་ག་རེ་ཟེར་འདུག་བར་སྟོང་བར་སྟོང་། ཨ་ནི་འདི་ནང་ག་རེ། པར། བྱེད། འདུག་ཟིན་པ། བྱས་ ཙང་ད། དེ་ཚོ་བྱེད་པ་པོ་ང་ཚོས་གི་བྱེད་པ་པོ་དེ་བྲིས་དུས་ཟེར་ནས་བྱེད་པ་པོའི་གི་བདག་སྒྲ་དེ་དུས་ག་དུས་ན་ག་རེ་ད་ལྟ་བ་འབྲི་དགོས་རེད་ཟེར་ཞུ་འདུག་བ། ད་ལྟ་བ་དེ་འབྲི་དགོས་རེད་ཟེར་འདི་རེད། ད་ད་ལྟ་བ་བྲིས་ཞུ་དུས་ཟེར་ང་ཚོ་དཔེ་བྱས་ན་འདི་ནང་ལ་ང་ཚོ་ཚིག་ཅིག་དེ་དུས་གསུམ་འདྲ་ཞིག་བཀོད་པ་རེད་ཟེར་ན་འདི་ནང་ལ་སྐུལ་ཚིག་ཕར་བཞག་ན་རེད། ད་དཔེ་བྱས་ན་བ་འོག་ས་ལ་བཏགས་བསླབ། ས་ལ་བཏགས་ཕ་ཚུ་འབྲིང་དང་། འདི་ནང་ལ་ང་ཚོ་ར་བ་འོག་ས་ལ་བཏགས་བསླབ། བསླབ། ས་ལ་བཏགས་སླ་ན་རོ་སློབ། ཨ་ནི་དུས་འདས་པ་དེ་བ་འོག་ས་ལ་བཏགས་སླ་བ་ས་བསླབ། ད་ག་ནང་བཞིན་འདི་ནང་ལ་དཔེ་བྱས་ན་ང་ཚོ་འདི་སྐད་ཆ་འགྲོ་བཞིན་ན་ག་རེ་བ་འོག་ཤ་བཏགས་བཤད། ཤ་ན་རོ་ཤོ་བཏགས་ཤོད། བ་འོག་ཤ་བཏགས་བཤད། རོ། ད་ལྟ་ན་འདི་འགྲོ་བཞིན་ཨང་ཀི་འགྲོ་བཞིན་ན་ང་ཚོ་དཔེ་ཞིག་བསྒྱུར། བ་འོག་ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་བསྒྱུར། ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་བསྒྱུར། ཨ་ནི་བ་འོག་ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་བསྒྱུར་ར་བསྒྱུར། ང་ཚོ་འདུག་སེ་བྲིས་པ་འགྲོ་བཞིན་ན། དུས་གསུམ་ལ་དཔེ་ཆ་བཤད་ནས་འགྲོ་ངེས་འགྲོ་བཞིན་ན་རོ། ཨོ་ད་འདི་སྐབས་སུ་ང་ཚོ་བྲིས་དུས་ཟེར་ནས་ག་རེ་བྲིས་དགོས་རེད་ཟེར་ནས་བྱེད་པ་པོ་གཙོ་བོ་བྲིས་དུས་ཟེར་ནས་བྱེད་པ་པོ་གཙོ་བོ་བྱེད་པོ་ཕལ་པ་བྱེད་པ་པོའི་ཨ་ནི་ག་རེ་ལས་དེ་ཚོ་གསུམ་ཆ་ལ་དངོས་པོ་བདག་ཟེར་གྱི་ཡོད། ཨོ་དེ་བྲིས་དུས་ཟེར་ནས་ག་འདྲ་བྲིས་དགོས་རེད་ཟེར་ད་དེ་ཚོ་གསུམ་ཆ་དུས་ད་ལྟ་བ་བྲིས་དགོས་རེད། ད་ལྟ་བ། རོ། ད་ལྟ་བ་བྲིས་དགོས་རེད། དཔེ་བྱས་ན་འདིའི་སྐབས་སུ་ང་ཚོ་སློབ་ཟེར་བྲིས་ཟེར་ན་ག་རེ། སློབ་ཟེར་ཟེར་ནས། འདི་རེད་སློབ། སློབ་པ་པོ། ད་ང་ཚོས་ཀྱི་སྐད་ཆ་ཤོད་ཟེར་སླེབས་དགོས་དུས་ན་ག་རེ་སླེབས་ཀྱི་རེད། ཤོད་པ་པོ། དོ། ད་ག་ནང་བཞིན་འདིའི་ནང་ང་ཚོ་བྱེད་པ་ཕལ་པ་བྲིས་ཟེར་ག་རེ་བྲིས་ཟེར་ན་སློབ་བྱེད། ས་ལ་བཏགས་སླ་ན་སློབ་པ་སློབ། སློབ་བྱེད། ད་ག་ནང་བཞིན་ག་རེ། འདི་སྐབས་སུ་ཤོད་བྱེད། ཤོད་བྱེད། ད་འདིའི་སྐབས་སུ་ཡིན་ཟེར་ན་འདི་འགྲོ་བཞིན་ཡིན་ཟེར་ན་ར་གྱུར་པ་ཟེར་ན་ར་བྱེད་པ་པོའི་གི་ལས་དེ་ལ་ག་རེ་འདུག་ཟེར་ན་ང་ཚོ་ག་རེ་ཟེར་ན་སློབ་ཡོད་ཟེར་ན་སློབ་པར་བྱེད། སློབ་པར་བྱེད། ཨ་ནི་ག་རེ། ཤོད་པར་བྱེད། ཨོ་ད་འདི་ང་ཚོས་ག་རེ་འདིའི་སྐབས་སུ་ཕྱིན་ཚར་རེད། བྱ་བྱེད་ལས་གསུམ་སྐབས་སུ་ཕྱིན་ཚར་རེད། བྱ་བྱེད་ངོ་བོ་ཐ་དད་པ་དང་མི་དད་པའི་སྐབས་སུ་སྐད་ཆ་ད་ག་རེ་དེ་ཚོ་གསུམ་དེ་ལ་ང་ཚོས་ག་རེ་ལབ་དགོས་ཡོད་ཟེར་ནས་དངོས་པོ་བདག་ཟེར་ལབ་དགོས་པ་རེད་ཟེར། ད་ང་ཚོས་དེའི་སྐབས་དུ་དེ་ཚོ་གསུམ་དེ་གཙོ་བོ་དེ་ག་རེ་བྱེད་དགོས་ཟེར་ན་དག་ཆ་བཤད་ཆེད་དུ་རེད། དེ་ཚོ་གསུམ་ཆ་ག་རེ་དག་ཆ་བཤད་དེ། ད་དག་ཆ་བཤད་ཆེད་དུ་རེད། ད་དག་ཆ་ག་རེ་ཆེད་དུ་སྦྱང་དགོས་ཟེར་དེ་ཚོ་ཚང་མ་ག་རེ་བྱོས་ཟེར་དག་ཆ་བཤད་ཆེད་དུ། ག་རེ་གི་ཆེད་དུ་དག་ཆ་བཤད་དགོས་ཟེར་དེ་བྱེད་པ་པོ་ལ་དག་ཆ་ག་རེ་ཐོབ་དགོས་འདུག་བྱ་བའི་ཡུལ་ལ་ག་རེ་དག་ཆ་ག་རེ་ཐོབ་དགོས་འདུག་ཨོ་དེ་བྱེད་པ་པོ་དང་བྱ་བའི་ཡུལ་ལ་དག་ཆ་ག་རེ་ཐོབ་དགོས་མིན་དེ་བཤད་ཆེད་དུ་རེད། ད་བྱས་ཙང་འདིའི་སྐབས་སུ་ང་ཚོ་བྱེད་པ་པོ་ཟེར་དུས་ཟེར་ན་ང་ཚོ་དཔེ་བྱས་ན་འདི་གི་ཕལ་སྐད་ཐོག་ནས་རྒྱབ་མཁན་འདྲ་ཞིག་ན་ང་ཚོ་སློབ་མཁན་འདུག་ཟེར། ང་ཚོ་གི་ཕལ་སྐད་ཐོག་ནས་རྒྱག་མཁན་ཡིན་ཟེར་ན་སློབ་མཁན། ག་བྲིས་པ་རེད་ད། སློབ་མཁན། སློབ་མཁན་ཟེར་ལབ་ཀྱི་རེད་བ། འདི་ང་ཚོའི་ཕལ་སྐད་འདི་རེད་བ། ད་རྟགས་འཇུག་སྐད་ཆ་བྲིས་ཟེར་ན་ང་ཚོ་ག་རེ་བྲིས་ཟེར་ན་སློབ་པ་པོ་ཟེར་བྲིས་དགོས་རེད། སློབ་པ་པོ། འོ་ད་དེའི་ནང་ལོགས་ཀྱི་དོན་དག་རྡོག་རྡོག་ག་རེ་འགྲེལ་བཤད་རྒྱག་དགོས་རེད་ཟེར་ན་ཁྱེད་རང་སློབ་མཁན་ཟེར་འབྲི་གི་ཡོད་ནའང་འདྲ། སློབ་པ་པོ་ཟེར་འབྲི་གི་ཡོད་ནའང་འདྲ། གང་ལྟར་མའོ་མཁན་ན་མཁན་ཟེར་མཁན་ཚིག་ཅིག་སླེབས་ཀྱི་རེད། མའོ་མཁན་ན་མཁན་དེ་གི་སྔོན་དེ་ལ་བྱ་ཚིག་ཅིག་སླེབས་ཀྱི་རེད། བྱ་ཚིག་ཅིག་ག་དུས་ན་བྱ་ཚིག་ཅིག་འོ་བྱ་ཚིག་དེ་100%ནས་100%དུས་ད་ལྟ་བ་བྲིས་ཤོག་ཟེར། ད་འདི་གོ་བརྡ་སྤྲད་དགོས་རེད། རེད་བ། སློབ་མཁན་ཟ་མཁན་འཐུང་མཁན་མྱང་མཁན་ལྟ་མཁན་ག་འདྲ་ཅིག་ཡིན་ཟེར་ན་ད་རེད་བ། འོ་མཁན་དེ་སྔོན་དེ་ལ་བྱ་ཚིག་ཅིག་སླེབས་ཀྱི་རེད། བྱ་ཚིག་དེ་100%ནས་100%དུས་ད་ལྟ་བ་བྲིས་ཤོག་ཟེར། ད་མཁན་ཟེར་མཁན་དེ་ཕལ་སྐད་རྒྱག་སྟངས་རེད། ཨ་ནི་ང་ཚོ་བརྡ་སྤྲོད་ཀྱི་གཞུང་དང་མཐུན་པ་རྒྱག་ཟེར་ན་སློབ་པ་པོ། ལྟ་བ་པོ། ཉལ་བ་པོ། ཨང་ཀི་སྡོམ་པ་པོ། རེད་བ། ཨོ་འདི་ཚོ་སླེབས་ཀྱི་རེད། ཨང་ཀི་ཟེར་ན་སྐད་སྒྱུར་པ་པོ་ཟེར་སླེབས་ཀྱི་རེད། ཨོ་དེ་སྒྱུར་པ་པོ་ལྟ་བ་པོ་ཟེར་པ་པོ་དེ་གི་དེ་ལ་བྱ་ཚིག་ཅིག་སླེབས་ཀྱི་འདུག་བ། ཨོ་བྱ་ཚིག་དེ་དུས་ག་དུས་ཡིན་ཟེར་ན་དུས་ག་རེ་ད་ལྟ་བ་བྲིས་ཤོག་ཟེར། ད་གོ་བརྡ་འདི་སྤྲད་དགོས་རེད། བྱ་བྱེད་ཐ་དད་པ་དང་བྱ་བྱེད་ལས་གསུམ་དང་དུས་གསུམ་དང་ཟེར་ག་དུས་ཕྱིན་ཟེར་ན་ད་དོན་དག་རྡོག་རྡོག་འདི་ལབ་དགོས་རེད། བརྒྱུད་རིམ་དུ་ཆ་ཚང་ཕྱིན་ཚར་བའི་རྗེས་ལ་མཐའ་མ་བྲིས་དུས་ཚོད་ནས་སློབ་མཁན་ཟེར་དུས་ཟེར་ནས་བྲིས་དུས་ཟེར་ནས་སློབ་མཁན་དེ་སློབ་དེ་དག་ཆ་ནོར་བ་ཅིག་བྲིས་སོང་ན་འདི་གང་ལ་ཕྱིན་ཆོག་ཚང་མ་ག་རེ་བེད་སྤྱོད་མ་བྱུང་བ་རེད། སློབ་པ་པོ་ཟེར་ལབ་དུས་ཟེར་ནས་ག་རེ་སློབ་པ་པོ་པ་པོ་དེ་རྗེས་ལ་སྔོན་ལ་བྱ་ཚིག་ཅིག་སླེབས་དགོས། བྱ་ཚིག་དེ་དུས་ད་ལྟ་བ་བྲིས་ཀྱི་ཡོད་ཟེར་ཐུགས་ལ་ངེས་མ་ཐུབ་བྱས་ནས་འདི་བེད་སྤྱོད་བཏང་མ་ཐུབ་ན། ཨ་ནི་དེ་ནས་བདག་གཞན་དང་དུས་གསུམ་དང་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་ཟེར་དུ་བྱ་བྱེད་ལས་གསུམ་ཟེར་དེ་ཕྱིན་ཕྱིན་ཕན་ཐོགས་མེད་རེད། དོན་དག་རྡོག་རྡོག་འདི་གོ་བརྡ་འདི་སྤྲད་དགོས་རེད་ད། བྱས་ཙང་ང་ཚོས་ག་དུས་ཡིན་ཟེར་ན་ད་ག་རེ། འོ་འདི་ན་རོ་ག་རེ། སྤྱོད་བྱེད། བྱེད་པ་ཕལ་པ་འབྲི་གི་ན་སྤྱོད་བྱེད་ཟེར་དུས་ཟེར་ནས་ག་རེ་སྤྱོད་བྱེད་ལྟ་བྱེད་ཟ་ག་རེ་བེད་སྤྱོད་བཏང་ན་ག་རེ་ད་ལྟ་བ་འབྲི་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་ག་རེ་སློབ་པར་བྱེད། ཤོད་པར་བྱེད། ལྟ་བར་བྱེད་ཟེར་དུས་ཟེར་ནས་བ་ཡ་བཏགས་བྱ་འགྲེང་བུ་བྱེ་བྱེད་འདུག་བ། ཡོད་པ་སོང་ན་འདི་སྐབས་དུས་ག་རེ་བྱ་ཚིག་འདི་དུས་ད་ལྟ་བ་འབྲི་དགོས་རེད། ད་འདི་གོ་བརྡ་མ་འཕྲོད་ཟེར་ན་ཨ་ནི་གང་ལ་ཕྱིན་པ་དེ་ཚོ་ཉི་མ་མང་པོ་དུས་ཚོད་བཏང་བ་ཚང་མ་འཕྲོ་བརླག་རེད་ད། བྱས་ཙང་མཐའ་མ་མཐའ་མ་དེ་ཁྱེད་ཚོ་ག་རེ་ཤེས་དེ་འདི་ཤེས་དགོས་པ་རེད་ད། དེ་རྗེས་འགྲིག་པ་བྱས། ད་ང་ཚོ་དངོས་པོ་གཞན་དེ་ད། དངོས་པོ་གཞན། དངོས་པོ་གཞན་དེ་ལ་གང་གཉིས་མ་གཏོགས་ཡོད་མ་རེད། གཉིས་མ་ཞིག་ཡོད་མ་རེད། དང་པོ་དེ་ག་རེ་ཟེར་དུས་ཙམ་ནས་ག་རེ་བྱ་བའི་ཡུལ་རེད། བྱ་བའི་ཡུལ་དེ་རེད། ཨ་ནི་དེ་གཉིས་པ་དེ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། བྱ་བའི་ཡུལ་ལ་ཡོད་པའི་བྱ་བ་རེད། འོ་ད་དེ་གཉིས་རེད། འོ་ད་བྱ་བའི་ཡུལ་དེ་ང་ཚོ་བྲིས་དུས་ཙམ་ནས་ང་ཚོ་ག་རེ་འབྲི་གི་ཡིན་པ་ཞུས་ཟིན་ཁ་སང་ང་ཚོ་ཕྱིན་ཚར་རེད། དེ་སྔོན་ནས་ཟེར་ན་བྱ་བྱེད་ལས་གསུམ་སྐོར་དུ་ཕྱིན་ཚར་རེད། བྱ་བའི་ཡུལ་དེ་བྲིས་དུས་ང་ཚོ་སྟོང་པ་སྟོང་པ་སྟོང་པ་བྲིས་ཟིན་ནས་ག་རེ་བ་ཡ་བཏགས་བྱ་བྲིས་ཤོག་ཟེར་ལབ་རོ། འོ་བྱ་བའི་ཡུལ་ལ་ཡོད་པའི་བྱ་བ་དེ་ང་ཚོ་ག་བྲིས་ཟེར་ན་ག་རེ་སྟོང་པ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 ་ག་རེ་ཨ་ནི་ག་རེ་པར་བྱ་ཟེར་བྲིས་ཤོག་ལབ་རེད། ད་དེ་གཉིས་སྔོན་མ་ཕྱིན་རྒྱུ་དེ་རང་ཅག་ལེགས་པོ་འདུག་བ་དེ། པ་པོ་བྱེད་རང་ཅག་ལེགས་པོ་འདུག་བ། བྱས་ཙང་ཁོ་ག་རེ་ཕྱིན་སོང་ན་ད་ག་རང་བྱ་བྱེད་ལས་གསུམ་དེ་གི་གཙོ་བོ་གཙོ་བོ་བྱ་བྱེད་ལས་གསུམ་དེ་ནང་ལ་ཐུག་བསྡད་དགོས་རེད་ད། བྱས་ཙང་ད། དེའི་སྐབས་སུ་འབྲི་དུས་ཙམ་ནས་དུས་ག་རེ། བྱ་བའི་ཡུལ་ཡིན་ན་དུས་མ་འོངས་པ་བྲིས་ཤོག་ལབ་རོ། ཨ་ནི་མ་འོངས་པ་ཞིག་འདི་ཚོ་བྲིས་ད་དེ། དཔེ་བྱས་ན་ང་ཚོའི་གི་ག་རེ། བསླབ་བྱ། བསླབ་བྱ་བ་ཡ་བཏགས་བྱ་སླེབས་ཀྱི་འདུག་བ། ད་ནི་སྐད་ཆ་འདྲ་བོ་བྱས་ན་ག་རེ་བའོ་ཤད་བཏགས་བཤད། བའོ་ཤད་བཏགས་བཤད། བཤད་བྱ་སླེབས་ཀྱི་འདུག་བ། ཨང་ཀི་འདྲ་བོ་དཔེ་བྱས་ན་སྒྲུང་འདྲ་བོ་དེ་ནས་ཕར་བསྒྱུར་གྱི་ན་བསྒྱུར་བྱ། རེད་དོ། ད་དེ་ང་ཚོའི་གི་ཁྲོམ་འདྲ་བོ་དང་འགྲོ་དུས་ཙམ་ནས་དེ་རིང་ཁྲོམ་ལ་ལྟད་མོ་ལྟ་ཡས་ག་རེ་འདུག་ཟེར་ང་ཚོས་ལབ་ཀྱི་རེད། ལྟ་ཡས་ག་རེ་འདུག་ཟེར་དོ། འོ་ལྟ་ཡས་ཟེར་གི་ཚབ་ལ་ག་རེ་རེད། ལྟ་བྱ། དེ་རིང་ཁྲོམ་ལ་ལྟད་མོ་ལྟ་བྱ་ག་རེ་འདུག་འོ་དེ་རིང་སྤྲོ་སྐྱིད་ཡོད་རེད་ཟེར་དུས་ཟ་བྱ་ག་རེ་འདུག་བཏུང་བྱ་ག་རེ་འདུག་ཟེར་རྒྱུ་ད། འོ་དེ་ཚང་མ་ག་རེ་ཟ་ཡས་ག་རེ་འདུག་བཏུང་ཡས་ག་རེ་འདུག་ལྟ་ཡས་ག་རེ་འདུག་ཟེར་རྒྱུ་ད། འོ་དེ་འདྲའི་སྤྲོ་སྐྱིད་ན་ག་རེ། ཕལ་སྐད་ང་ཚོའི་བརྡ་སྤྲོད་ཀྱི་གཞུང་དང་མཐུན་པའི་རྒྱ་སྐད་ཡིན་ཙང་ག་རེ་བཏུང་བྱ་ལྟ་བྱ་ཟ་བྱ། འགྲོ་བྱ་ཟེར་གྱི་རོ། བཀླག་བྱ། བསྒྱུར་བྱ་ཟེར་གྱི་རོ། འོ་དེ་ཚོ་ཚང་མ་ང་ཚོ་ག་རེ་ཟེར་ཟེར་ནས་ག་རེ་བྱ་བའི་ཡུལ་དེ་རེད། འོ་དེ་དུས་སྐབས་སུ་ཁྱེད་རང་ཚོ་གི་ཐུགས་ལ་ག་རེ་ངེས་དགོས་ཟེར་ཟེར་ནས་ག་རེ་དུས་མ་འོངས་པ་བྲིས་ཏེ་ཐུགས་ལ་ངེས་དགོས་གོ། ད་ག་ནང་བཞིན་གྱི་ད་ལྟ་བར་བྱེད་ཟེར་ཏེ་འདི་འདྲ་བོ་བྱས་ན་ག་རེ་འདི་འདྲ་བོ་བྱས་ན་ག་རེ་བསླབ་པར། བསླབ། ད་ག་ནང་བཞིན་ག་རེ་བཤད། བསླབ་པར་བྱ། བཤད་པར་བྱ། བཤད་པར་བྱ་ཟེར་དུས་བཤད་ཀྱི་ཡིན་ཟེར་ཆོག་བསླབ་པར་བྱ་ཟེར་དུས་ངས་བསླབ་ཡ་ཡིན་ཟེར་ལབ་ཀྱི་འདུག་བ། འོ་དེ་ཟེར། ད་དེ་ཚོ་གསུམ་པོ་དེ་དེ་ཚོ་གཉིས་དེ་ག་དུས་འབྲི་གི་འདུག་ན་ད་དེ་ལ་ག་རེ་འབྲི་དགོས་རེད་ཟེར། དེ་གཉིས་ལ་དངོས་པོ་ག་རེ་ལབ་དགོས་རེད་ཟེར་ན་གཞན་ཟེར་ལབ་དགོས་རེད་ཟེར་ལབ་རེད། གཞན་གཞན་ལབ་དགོས་རེད། དེ་འབྲི་བའི་སྐབས་སུ་ག་དུས་ན་ད་དུས་ག་རེ་འབྲི་དགོས་ཟེར་ན་དུས་ག་རེ་མ་འོངས་པ་འབྲི་དགོས་ཟེར་ལབ་རེད་བ། འོ་དུས་མ་འོངས་པ། ཕལ་སྐད་ཐོག་ནས་རྒྱ་སྐད་ཡིན་ཟེར་ན་ང་ཚོས་ཀྱི་དཔེ་བྱས་ན་སློབ་ཟེར་ཡ་འདྲ་བོ་བྱས་ན་དེ་ལ་ག་རེ་བསླབ་ཡ། བསླབ་ཡ། ད་ག་ནང་བཞིན་དཔེ་བྱས་ན་སྦྱང་ཟེར་བྱས་ན་ག་རེ་ས་པ་བཏགས་སྦ་ཡ་བཏགས་སྦྱང་ང་སྦྱང་སྦྱང་ཡ། སྦྱང་ཡ་ག་རེ་འདུག་དེ་འདྲ་གསར་པ་སྦྱང་ཡ་ག་རེ་འདུག་ཟེར་གྱི་ར། འོ་དེ་རེད། བྱས་ཙང་ང་ཚོ་ཡ་ཡོད་ས་ཞིག་འདུག་བ། ཡ་ཡོད་ས་ཞིག་འདུག་བ། ཡ་དེ་གི་སྔོན་དེ་ལ་ཨ་ནི་ང་ཚོ་ག་རེ་སླེབས་ཀྱི་རེད་ཟེར་ན་ག་རེ་བྱ་ཚིག་ཅིག་སླེབས་ཀྱི་རེད། འོ་བྱ་ཚིག་དེ་ག་དུས་ན་དུས་ག་རེ་འབྲི་དགོས་རེད། མ་འོངས་པ་བྲིས་ཤོག་ཟེར། ད་ལྟ་འདི་ན་ད་ལབ་པའི་གཙོ་བོ་དེ་ཞུ་ལབ་དགོས་རེད། རེད་བ། ད་འདི་ཡ་དེ་གི་ཚབ་ལ་ང་ཚོ་གི་རྟགས་འཇུག་གི་འགྲོ་སྟངས་གཞི་བཟུང་བྱས་ནས་ཡི་གེ་རྒྱག་གི་ཡིན་ན་ནི་ང་ཚོ་ག་རེ་འབྲི་གི་རེད་ཞུས་ཟེར་ནས་ག་རེ་བའོ་ས་ལ་བཏགས་བསླ་པ་བསླབ་བ་ཡ་བཏགས་བྱ་བསླབ་བྱ། ད་ག་ནང་བཞིན་ས་པ་བཏགས་སྦ་ཡ་བཏགས་སྦྱ་ང་སྦྱང་བ་ཡ་བཏགས་བྱ་སྦྱང་བྱ། འོ། དེ་རིང་ང་ཚོ་གི་སློབ་ཚན་འདི་ནི་གསར་པ་སྦྱང་བྱ་ག་རེ་འདུག་རེད་བ། འོ། རྒན་ལགས་ཀྱི་བསླབ་བྱ་ག་རེ་རེད་འདུག་ང་ཚོའི་སྦྱང་བྱ་ག་རེ་རེད་འདུག་ཟེར་ནས་རྒན་ལགས་བསླབ་ཡ་ག་རེ་འདུག་ང་ཚོའི་སྦྱང་ཡ་ག་རེ་རེད་འདུག་ཟེར་འདུག་བ། འོ་འདི་ག་རེ་ཡ་རྒྱག་ས་འདི་ག་ལ་ཨ་ནི་ང་ཚོ་ག་རེ་ཡ་ཅིག་དང་ག་རེ་ཡ་འདི་གི་ཚབ་ལ་བ་ཡ་བཏགས་བྱ་རྒྱག་པ་འདྲ་བྱས་ན་ཨ་ནི་ཏག་ཏག་རེད་འགྲོ་བ་རེད་ད། བྱས་ཙང་། ད་འདིའི་ནང་ལོགས་ནས་སྙིང་བསྡུས་ད་སྐད་ཆ་རྡོག་རྡོག་ལབ་དུས་ཟེར་ན་ད་འདི་གཉིས་ལབ་དགོས་རེད། འདི་གཉིས་ལབ་དགོས་རེད། འདི་གཉིས་གཉིས་དེ་ཏག་ཏག་གོ་བརྡ་འཕྲོད་ཀྱི་འདུག་ན་ད་ང་ཚོ་གང་ནས་ཕྱིན་པ་ཚང་མ་ག་རེ་གོ་བརྡ་འཕྲོད་ཐུབ་པ་རེད། ད་དེ་ནས་གང་ནས་ཕྱིན་བྱ་བྱེད་ལས་གསུམ་ཚོ་དཔེ་དེ་ཞེ་པོ་ཡག་པོ་ཤེས། བྱ་བྱེད་ངོ་ཐ་དད་པ་དང་ཐ་མི་དད་པ་ཡག་པོ་ཤེས། མཐའ་མ་དེ་དངོས་པོ་བདག་གཞན་གྱི་སྐབས་སླེབས་ཚུལ་ཟེར་ན་ནི་དངོས་པོ་བདག་སྐབས་སུ་ག་རེ་དག་ཆ་བྲིས་སྟངས་དེ་ཏག་ཏག་ཞིག་མ་བྲིས། གཞན་སྐབས་སུ་བྲིས་སྟངས་དེ་ཏག་ཏག་ཞིག་མ་བྲིས་སོང་ན་ཨ་ནི་གང་ལ་སྦྱང་བ་ཚང་མ་ང་ཚོ་བེད་སྤྱོད་བྱུང་ཡོད་མ་རེད། ད་འདི་ངས་བསྐྱར་དུ་བསྐྱར་དུ་ཞུ་གི་ཡོད། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ད་མཐའ་མ་ཁྱེད་ཚོ་ངས་དེ་ད་འདི་ཚོ་རེད་འདི། འདི། ཕལ་སྐད་ཐོག་ནས་རྒྱག་གི་ཡིན་ཟེར་ན་སློབ་མཁན་ཟེར། ཡི་གེ་ཐོག་ནས་བརྒྱབ་ན་སློབ་པ་པོ་ཟེར། འོ་འདི་གི་མཁན་ཟེར་མཁན་དེ་དང་པ་པོ་ཟེར་མཁན་དེ་གི་སྔོན་ལ་བྱ་ཚིག་ཞིག་སླེབས་ཀྱི་རེད། ག་དུས་ན་བྱ་ཚིག་ཞིག་སླེབས་ཀྱི་རེད། བྱ་ཚིག་ཞིག་སླེབས་ཀྱི་རེད། འོ་བྱ་ཚིག་དེ་བརྒྱ་ཆ་100་ནས་100་ཐམ་པ་ཞུ་སོང་། བརྒྱ་ཆ་100་ནས་100་ཐམ་པ་དུས་ད་ལྟ་བ་བྲིས་ཤོག་ཨ་ཟེར་དེ་ད་སྐད་ཆ་གཙོ་བོ་དེ་རེད་ད། ད་དེ་ནས་ང་ཚོ་གི་དེ། ཟེར་ན་བསླབ་ཡ་སྦྱང་ཡ་ཟེར་གྱི་འདུག་ཨ། འོ་ཡ་རྒྱག་གི་ཡིན་ན་རེད། བསླབ་ཡ་ཟེར་ལབ་གི་ཡིན་ན་རེད། བསླབ་བྱ་ཟེར་ལབ་གི་ཡིན་ན་རེད། སྦྱང་ཡ་ཟེར་ལབ་གི་ཡིན་ན་རེད། སྦྱང་བྱ་ཟེར་ལབ་གི་འདུག་ཨ། འོ་དེ་ཡ་དང་བ་ཡ་བཏགས་བྱ་ཞིག་འདུག་ཨ། འོ་དེ་གཉིས་ཀྱི་སླེབས་དུས་ཙ་ནས་འདི་གི་སྔོན་ལ་བྱ་ཚིག་ཅིག་སླེབས་དགོས་རེད། བྱ་ཚིག་སླེབས་གི་འདུག་ཨ། སྦྱང་སྦྱང་ཟེར་སླེབས་གི་འདུག་ཨ། འོ་བྱ་ཚིག་དེ་ཚོ་ཚང་མ་བརྒྱ་ཆ་100་ནས་100་ཐམ་པ་དུས་ག་བྲིས་ཟེར་ན་མ་འོངས་པ་བྲིས་ཡ་རེད་ཞུ་གི་རེད་ད། འོ་ད་ལྟ་བ་དང་མ་འོངས་པ། བྱེད་པ་པོ་ལ་དུས་ད་ལྟ་བའི་དག་ཆ་བྲིས། ཨ་ནི་བྱ་བའི་ཡུལ་ལ་ག་རེ། དུས་ག་རེ། མ་འོངས་པའི་གི་དག་ཆ་བྲིས་ཡ་རེད། ད་དང་པོ་འདི་ངས་དང་། ཨ་ནི་གཞུག་ང་ཚོ་ག་རེ་དངོས་པོ་བདག་ཟེར་དུས་ཟེར་ཡང་ག་རེ་ཞིབ་ཚགས་པོ་བྱས་ནས་མར་འགྲེལ་བཤད་རྒྱག་གཞན་དག་ང་ཚོ་ག་རེ་ཡོད་ཆོག་གི་རེད་ད། དང་པོ་སྐད་ཆ་འདི་གོ་བརྡ་འཕྲོད་པ་ཅིག་ཞུ། རེད་བ། འོ་དག་ཆ་ལ་འདི་བསམ་བློ་བཏང་ད་ག་རེ་རེད་ད། འོ་ད་འདི་ནང་ལོགས་ད་ང་ཚོས་བྱེད་པ་པོ་འདི་ཡང་བྱེད་པ་པོ་ལ་ཟེར་ན། དཔེ་བྱས་ན་འདི་འདྲ་བོ་བྱས་ན་འདི་འདྲ་བོ་བྱས་ན་ཀློག་པ་པོ་བྱེད་པ་པོ། བྱེད་པ་པོ་བྱེད་འོང་ར། བྱེད་པ་པོ་གཙོ་བོ་བྱེད་ར། བྱེད་པ་པོ་གཙོ་བོ་དེ་ལ་བཀྲ་ཤིས་ཡང་བྱེད་པ་པོ་གཙོ་བོ་རེད། ཀློག་པ་པོ་ཟེར་ལབ་ན་བྱེད་པ་པོ་གཙོ་བོ་རེད། ད་ཁོ་གཉིས་ནང་ལ་བདག་ག་རེ་རེད་ཟེར་ཞིག་རུ་བཀྲ་ཤིས་དེ་ད་རྗེས་ལ་སླེབས་ཀྱི་རེད། འདི་དང་པོ་གནད་འགག་མེད་ནའང་འགྲིག་གི་འདུག་རོ། འོ་ད་ལྟའི་སྔ་དྲོའི་རིང་ག་ང་ཚོས་ག་རེ་ལྟ་དགོས་འདུག་ཟེར་ནས་འདི་ཐུགས་ལ་ངེས་ཆོག་ཨ། འདི་ཅ་འདི་ང་ཚོས་ཀྱི་ད་སྐད་ཆ་རེད་མོ་ཟེར། ད་ཉིང་ཁུ་གཙོ་བོ་དེ་སྐད་ཆ་བཤད་འདི་བཤད་དགོས་རེད། འདི་ཐུགས་ལ་ངེས་སོང་ན་འདི་ང་ཚོ་མང་པོ་ཞེ་ཅིག་དོན་དག་འགྲུབ་རེད། འདི་ཐུགས་ལ་ངེས་མ་ཐུབ་ན་འདི་སྔོན་ལ་ཕྱིན་ཚར་བ་ཚང་མ་ང་ཚོ་ག་རེ་འདི་བེད་མེད་བཟོ་རེ་བྱེད་རེད་ད་ཡ། ད་འདི་ནས་ང་མར་འགྲོ་གི་མེད། དེ་ནས་འགྲོ་གི་མེད་ད། དེ་ནས་ངས་དེ་ནས་བསྐྱར་བཤད་ཅིག་བྱས་ནས་བསྐྱར་དུ་ཡང་བསྐྱར་ཁོ་ནས་ཅིག་བཤད། ཨ་ནི་དེ་ནས་ང་ཚོ་མཚམས་བཞག་གིན་ད། ཡ་གྲོགས་པོ་ཚོ། བྱས་ཙང་། ངས་འདི་བསུབས་ནས་མར་འགྲོ་བཤད་ཀྱིན་ད། དེ་རིང་ག་རེ་ཕྱིན་པ་འདི། ཨོ་ཀེ། བྱས་ཙང་ང་ཚོ་དེ་འདྲ། མ་གི་གི་དངོས་པོ་བདག་གཞན་ཟེར་དེ། དངོས་པོ་བདག་གཞན་ཟེར་དེ་སྐད་ཆ་བཤད་དུས་ཟེར་ན་ང་ཚོ་སྐད་ཆ་བཤད་ས་དེ་བྱ་ཚིག་སྒང་ལ་སྐད་ཆ་བཤད་དགོས་རེད། བྱ་ཚིག་ཅིག་སྒང་ལ། བྱ་ཚིག་སྒང་ལ་སྐད་ཆ་བཤད་དགོས་རེད། ད་བྱ་ཚིག་ཟེར་ཞུ་གི་ན་ཁྱེད་ཚོ་ག་རེ་འགྲིག་གོ་རེད། ལས་ཚིག་ཟེར་ལབ་ན་འགྲིག་གོ་རེད། ག་རེ་ན་སྐད་ཆ་བཤད་དགོས་རེད། དེ་འདྲས་ཀྱི་ང་ཚོ་བྱ་ཚིག་ཅིག་འཁྱེར་ནས་ཡོང་དགོས་རེད། བྱ་ཚིག་དེ་འཁྱེར་ཡོང་དུས་ཟེར་ནས་ཨ་ནི་ང་ཚོ་ག་རེ་བྱ་ཚིག་འདི་ནང་ལོགས་ལ་ང་ཚོ་ག་རེ་བཤད་ཀྱི་རེད་ཟེར་དུས་ཟེར་ན་དང་པོ་ང་ཚོ་ག་རེ་ཕྱིན་པ་རེད་ཟེར་ན་དུས་གསུམ་ཕྱིན་རེད། དུས་གསུམ་ཕྱིན་རེད། དུས་གསུམ་ཕྱིན་པ་རེད། ད་དུས་གསུམ་འདི་ནང་ལོགས་ལ་ང་ཚོ་ག་རེ་འདུག་ཟེར་ནས། དུས་ཀྱི་དུས་གསུམ་དང་། དུས་ཀྱི་དུས་གསུམ། བྱ་བའི་དུས་གསུམ། བྱ་ག་ཟེར་ན་བྱ་ཚིག་གི་དུས་གསུམ། ད་ནང་བཞིན་གྱི་བྱ་བའི་ཚིག་གྲོགས་ཀྱི་དུས་གསུམ་ཟེར་ཏེ་ཕྱིན་པ་རེད། དུས་གསུམ་འདི་ཚོ། དུས་གསུམ་འདི་ང་ཚོས་ཀྱི་བེད་སྤྱོད་བཏང་ནས་མར་ཡོང་དུས་ཙམ་དེ་འདྲས་ཀྱི་དུས་གསུམ་ཡོད་དེ་ཀྱི་བྱ་ཚིག་འདི་དབྱེ་བ་ཕྱེ་དུས་བྱ་ཚིག་འདི་ལ་ཨ་ནི་ག་རེ་སླེབས་འདུག་གི་འདུག་ཟེར་ན་ང་ཚོ་ག་རེ། བྱ། བྱེད། ལས་ཟེར་ན་ང་ཚོ་ག་རེ། ཟེར་ན། བྱ་ཚིག་དེ་གི་སྟེང་ལ་ང་ཚོ་དབྱེ་བ་ག་རེ་ཕྱེ་ཡོང་གི་འདུག་ཟེར་ན་བྱ་བྱེད་ལས་གསུམ་ཟེར་ནས་དབྱེ་བ་ཕྱེ་ཡོང་གི་འདུག་ཟེར། ད་བྱ་བྱེད་ལས་གསུམ་དེ་ཡང་ང་ཚོ་གི་ཚུར་དབྱེ་བ་ཕྱེ་ཡོང་དུས་ཟེར་ན་རོ། བྱ་བྱེད་ལས་གསུམ་འདི་ནང་ཡོད་སྟེང་ན་ང་ཚོ་ག་རེ་སླེབས་ཀྱི་འདུག་ཟེར་ན་ཡང་རིམ་པ་གཉིས་སླེབས་ཀྱི་འདུག་ཟེར་ནས་ག་རེ། བྱ་བྱེད། བྱ་བྱེད། ངོ་བོ། ཐ། དད་པ་གཅིག་དང་ཨ་ནི་བྱ་བྱེད་ངོ་བོ་ཐ། བྱ་བྱེད། ཨོ། ངོ་བོ། ཐ། མི་དད་པ་ཅིག་སླེབས་ཀྱི་འདུག་མི་དད་པ་ཅིག་སླེབས་ཀྱི་འདུག་ཟེར་ལ་རེད། ད་དེ་དུས་སྐབས་སུ། ཐུགས་ལ་ངེས་ཐུབ་མཁན་ཚོ་གིས་ཕྲུ་གུ་ཚོ་གིས་ག་རེ་ངེས་དགོས་རེད་ཟེར་ན། བྱ་བྱེད་ངོ་བོ་ཐ་དད་པ་ཡིན་ན། ཨ་ནི་བྱ་བྱེད་ལས་གསུམ་གསུམ་ཆ་ཚང་དགོས་རེད། བྱ་བྱེད་ངོ་བོ་ཐ་དད་པ་ཡིན་ན་བྱ་བྱེད་ལས་གསུམ་གསུམ་ཆ་ཚང་གི་རེད། བྱ་བྱེད་ངོ་བོ་ཐ་མི་དད་པ་ཡིན་ཟེར་ན་ཨ་ནི་བྱ་བྱེད་ལས་གསུམ་གསུམ་ཆ་ཚང་མ་རེད། རེད་བ། ཨོ་འདི་ནང་ལ་བྱ་བ་གཅིག་ཡོད་པ་རེད། ཡིན་ན་སྐབས་རེ་བྱེད་པ་པོ་བྱས། སྐབས་རེ་ག་རེ་ལས་མེད། སྐབས་རེ་ལས་ཡོད། སྐབས་རེ་བྱེད་པ་པོ་མེད་ཟེར་ནས་ག་རེ་དེ་གཉིས་ཡོད་དང་མེད་དེ་ག་རེ་ལས་བྱ་བ་གཅིག་ཡོད་པ་རེད། རེད་ག་ཟེར་ན་ཁོ་བྱ་ཚིག་ནང་ལ་སྐད་བཤད་དགོས་རེད་བ། བྱས་ཙང་། ངེས་ཐུབ་མཁན་འདྲ་བོ་བྱས་ན། བྱ་བྱེད་ངོ་བོ་ཐ་དད་པའི་གི་བྱ་ཚིག་ཡིན་ན་བྱ་བྱེད་ལས་གསུམ་གྱི་བྱ་བྱེད་ལས་གསུམ་དེ་ཚང་བའི་གི་ཁྱབ་ལབ་ཀྱི་རེད། འོ་བྱ་བྱེད་ལས་གསུམ་ཚང་གི་འདུག་ན་འདི་བྱ་བྱེད་ངོ་བོ་ཐ་དད་པ་ཡིན་པས་ཁྱབ་ལབ་ཀྱི་རེད། བྱ་འདི་ངེས་ཐུབ་མཁན་ཚོས་ངེས། ངེས་མ་ཐུབ་མཁན་ཟེར་ན་འདི་སྐོར་གང་བསམ་བློ་ཁོ་རང་མ་བཏང་འདུག་ཟེར་རིམ་པ་བཞིན་འཁྲིད་དགོས་རེད། བྱས་ན་འདིའི་ནང་ད་བྱ་བྱེད་ངོ་བོ་ཐ་དད་པ་ཐ་མི་དད་པ་ཟེར་འདི་གཉིས་ཀྱི་ནང་ལོགས་ནས་བྱ་བྱེད་ངོ་བོ་ཐ་དད་པ་ཟེར་མཁན་འདི་གི་ནང་ལོགས་ནས་ཨ་ནི་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ནས་དངོས་པོ། དངོས་པོ། བདག་དབྱེ་བ་ཕྱེ་ཡོང་གི་རེད། བྱ་བྱེད་ངོ་བོ་ཐ་དད་པ་དེ་ནས་རེད་ད། བྱ་བྱེད་ངོ་བོ་ཐ་དད་པ་དེ་ནས་ཨ་ནི་ང་ཚོ་ག་རེ་དངོས་པོ། དངོས་པོ། གཞན་དབྱེ་བ་ཕྱེ་ཡོང་གི་རེད། དངོས་པོ་ག་རེ་གཞན་དབྱེ་བ་ཕྱེ་ཡོང་གི་རེད། འོ་ད་བྱ་བྱེད་ངོ་བོ་ཐ་མི་དད་པ་དེ་ལ་ཨ་ནི་ག་རེ་དངོས་པོ་བདག་དང་གཞན་ཟེར་མཁན་དེ་ཡོད་མ་རེད། རོ། ཁོ་ལ་དབྱེ་བ་ཕྱེ་ཤེས་ཀྱི་མ་རེད། ག་ཟེར་ན། སྐབས་རེ་སྐབས་རེ་ག་རེ་ཡོད་ཟེར་ན། བདག་དེ་ཡོད་ན། བདག་ཡོད་ན་ག་རེ་ཡོད་མ་རེད་ཟེར་ནས་ག་རེ་གཞན་ཡོང་གི་མ་རེད། གཞན་དེ་ག་རེ་ཆགས་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། ཡང་སྐབས་རེ་སྐབས་རེ་ང་ཚོ་ག་རེ། གཞན་ཡོད་ན། གཞན་ཡོད་ན་ག་རེ་མེད་འགྲོ་གི་རེད་ཟེར་ན་ག་རེ། བདག་ག་རེ་ཆགས་འགྲོ་གི་རེད། མེད་མཁན་དེ་ཡོང་གི་རེད། བྱས་ཙང་གཅིག་ཡོད་ན་གཅིག་མེད། གཅིག་ཡོད་ན་གཅིག་མེད་པ་སོང་ཙང་ཁོ་ག་རེ་དབྱེ་བ་ཕྱེ་ཐུབ་ཀྱི་མ་ཟེར་ན་དེ་ལ་ང་ཚོས་ག་རེ་དངོས་པོ་བདག་གཞན་གྱི་དབྱེ་བ་དེ་བཞག་ཐུབ་ཀྱི་རེད་ཟེར་ན་བཞག་ཐུབ་ཀྱི་མ་རེད། འོ་དངོས་པོ་བདག་གཞན་གྱི་དབྱེ་བ་དེ་ག་པར་བཞག་ཟེར་ན་བྱ་བྱེད་ག་རེ་ངོ་བོ་ཐ་དད་པའི་གི་སྟེང་ནས་དངོས་པོ་བདག་གཞན་གྱི་དབྱེ་བ་ཕྱེ་འགྲོ་གི་རེད་ད། འོ་བྱས་ཙང་ད་ངས་མ་ག་ཟེར་ན་ར་ཅིག་རི་མོ་འདྲ་ཅིག་ནང་བྲིས་ཟེར་ན་དེ་འདྲ་ངས་སྐད་ཆ་བཤད་དེ་ག་ཉི་མ་མང་པོ་སྐད་ཆ་བཤད་དེ་ད་དེ་ནས་སྐད་ཆ་བཤད་ཡོད། དུས་ཚོད་སྐད་ཆ་བཤད་ཡོད། རེད་བ། འདིའི་ནང་ནས་དེའི་གི་ནང་ལ་དུས་ཚོད་ག་ལ་གང་འཚམ་ཅིག་བཏང་ཡིན། འོ་འདུག་བྱས་ནས་ང་ཚོས་གི་ད་འཛིན་གྲྭ་བརྒྱད་པའི་གི་ཨ་ནི་ག་སློབ་གཉེར་བ་ཚོ་ལ་ཨ་ནི་ད་རིང་ང་ཚོ་ད་རྟགས་འཇུག་གི་ནང་ལ་ཡོད་བསྡད་པ་འདི་ཡ་ནས་འགོ་བཙུགས་ནས་རེད་བ། སྔོན་འཇུག་གི་ནང་ལ་ད་ང་ཚོ་ག་རེ་ཚར་ཟེར་ན་སྔོན་འཇུག་གི་ཨ་ནི་ག་རེ་བྱེད་པ་བཞི་གི་ནང་ལོགས་ནས་ད་བྱེད་པ་བཞི་པ་ཅི་བྱེད་འཇུག་པའི་གཞུང་ཟེར་དེ་ད་དེ་རིང་གཞི་ནས་ང་ཚོ་ག་རེ་མཇུག་བསྡུས་འགྲོ་ག་རེད། ད་ཀློག་དེབ་ཀྱི་ནང་ནས་ཕར་ཕྱིན་རྩ་བའི་ནང་ལ་ངོ་སྤྲོད་བྱས་ཟེར་དེ་ང་ཚོ་དེ་འདྲ་ད་དུས་ཚོད་བྱས་ནས་ག་རེ་ཁོམ་པ་བྱུང་མ་སོང་རེད་བ། ཡ། འོ་དེ་ནས་བཟུང་ནས་དེ་ནས་ངས་ད་འཛིན་གྲྭ་གི་སློབ་ཚན་དེ་ཁྲིད་དེ་ཚོ་མཚམས་བཞག་གི་ཡིན། ད་དེ་ནས་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་ད་འཛིན་གྲྭ་བརྒྱད་པ། འཛིན་གྲྭ་བརྒྱད་པ་ཟེར་དུས་ཙམ་ནས་ལོ་གི་ཆ་ནས་ཡིན་ན་ག་ལ་གང་འཚམ་སླེབས་བསྡད་ཡོད། ཨ་ནི་སློབ་སྦྱོང་གི་ཆ་ནས་ཡིན་སོང་ན་ད་སོ་སོའི་གི་དཀའ་ལས་འདྲ་ཅིག་བརྒྱབ། སོ་སོའི་གི་རིག་པ་འདྲ་ཅིག་སྒྲིམ་མཁན་ཡིན་སོང་ན་ཨ་ནི་ག་ལ་གང་འཚམ་གི་རང་མགོ་ཐོན་ཐུབ་པ་ཡོད། ཇི་ལྟར་རང་མགོ་ཐོན་ཐུབ་པ་ཡོད་སོང་ཙང་ཟེར་ན་སོ་སོའི་གི་དེ་འདྲ་ཤག་ལ་བཞུགས་དུས་ཙམ་ནས་པཱ་ལགས་ཨ་མ་ལགས་ལམ་སྟོན་གནང་བ་གཞིར་བཟུང་གིས་ཨ་ནི་ད་ལྟའི་གི་དུས་ཚོད་སྟོང་པ་དེ་ནང་ལོགས་ཨ་ནི་ཟེར་ན་དེབ་གང་མང་མང་ཀློག་རོགས་གནང་འབོད་སྐུལ་ཞུ་ཡ་ཡིན། ད་དེབ་ཀློག་ཡ་ཟེར་དེ་སྐད་ཡིག་གི་གཞི་རྩ་དེ་རེད། ད་ང་ཚོ་བོད་པ་ལ་སྐད་ཡིག་གི་རྩལ་བཞི་གི་ནང་ལོགས་ནས་འབྲི་རྩལ་དང་ཨ་ནི་ག་རེ་ཀློག་རྩལ་དང་ཉན་རྩལ་དང་ཤོད་རྩལ་ཟེར་དེ་ཚོ་བཞི་གི་ནང་ལོགས་ནས་སྐད་གཉིས་དེ་ན་ང་ཚོ་ག་རེ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ཉན་ཡས་དང་བཤད་ཡས་དེ་གཉིས་ལ་ང་ཚོ་ཞེ་པོ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ད་ང་ཚོ་ག་རེ་དཀའ་ངལ་འཕྲད་ཀྱི་ཡོད་རེད། ཀློག་ཡས་དང་བྲིས་ཡས་དེ་རེད། ཀློག་ཡས་དང་བྲིས་ཡས་དེ་གཉིས་ཀྱི་ནང་ལོགས་ནས་ད་དགོས་མཁོ་ཆེ་དེ་ཀློག་ཡས་དེ་ཆགས་འགྲོ་གི་ཡོད་རེད། བྱས་ཙང་མི་དེ་ཀློག་ཡས་ཀྱི་ཡག་པོ་འདུག་ན་རང་བཞིན་གྱི་ཁོ་ག་རེ་གནས་ཚུལ་མང་པོ་ཞེ་པོ་ཅིག་ག་རེ་གོ་ཐུབ་ཀྱི་རེད། ཤེས་ཐུབ་ཀྱི་རེད། དབྱིངས་སླེབས་ཐུབ་ཀྱི་རེད། དཔའ་ཞུམ་གྱི་མ་རེད། ཀློག་ཡས་དེ་མི་འདུག་ན་ཨ་ནི་རང་བཞིན་ཁོ་དཔའ་འདྲ་ཞུམ་ནས་ཨ་ནི་ལས་ཀ་ག་རེ་ནང་ཁོ་འཇུག་མ་ཐུབ་མཁན་ཆགས་འགྲོ་གི་འདུག་བ། བྱས་ཙང་དུས་ཚོད་སྟོང་པ་དེ་ནང་ལ་ཁྱེད་རང་ཚོ་གིས་དེབ་གང་མང་མང་ཀློག་རོགས་གནང་རོགས་གནང་། རེད་བ། འོ་དེབ་ལ་ཀློག་ཡ་ལ་ཁྱད་པར་ཅི་ཡོད་མ་རེད། དཔེ་ཆ་ཀློག་གི་ན་ཀློག་འདུག་བ། ད་ག་ནང་བཞིན་དུས་དེབ་ཀློག་གི་ན་ཀློག་སྒྲུང་དེབ་ཀློག་གི་ན་ཀློག་སོ་སོ་གི་བློ་དང་འཚམ་པ་ག་རེ་ཀློག་ཡ་ན་ག་ཀློག་དགོས་རེད། ཀློག་པ་ཐམས་ཅད་མགོ་ཚོས་པའི་ངེས་པ་ཡང་གང་ཡང་ཡོད་མ་རེད། ང་མི་སུ་འདྲ་ཅིག་ན་ཀློག་ཟེར་ན་ཀློག་མཁན་དེ་གི་དཔེ་དེ་ག་རེ་ཡོད་པ་དེ་ཐམས་ཅད་མགོ་ཚོས་ཀྱི་ཡོད་མ་རེད། སོ་སོ་འབྲི་མཁན་འདྲ་ཅིག་ན་དེབ་འབྲི་མཁན་ཅིག་ན་འབྲི་མཁན་ཁོ་རང་གིས་ག་རེ་བྲིས་པ་དེ་ཁོ་རང་ཐམས་ཅད་ཁོ་རང་མགོ་ཚོས་ཀྱི་རེད་མ་གཏོགས་མི་གཞན་དག་ཅིག་གིས་བྲིས་བཞག་པ་དེ་གཞན་དག་ཅིག་གིས་ཀློག་ཐུབ་ན་ཐམས་ཅད་མགོ་ཚོས་པའི་ངེས་པ་གང་ཡང་ཡོད་མ་རེད། འོ། མུ་མཐུད་ན་ཀློག་ཡ་གལ་ཆེན་པོ་རེད། ཀློག་ཀློག་ཀློག་ཟེར་ནས་ཤོག་གུ་གསུམ་བཞི་ལྔ་དྲུག་དེ་འདྲ་ཀློག་ཟེར་ནས་འདིའི་ནང་ལ་སྐད་ཆ་རྡོག་རྡོག་སྙིང་བསྡུས་ག་རེ་ལབ་ཀྱི་འདུག་དེ་ཚུར་བློ་ལ་ངེས་པ་ཅིག་ཡང་ཤོག་གུ་འདྲ་ཀློག་ཡང་དེ་ནས་སྙིང་བསྡུས་ཅིག་ངེས་པ་ཅིག་དེ་འདྲའི་ངེས་ཡོང་དུས་ན་ཨ་ནི་སྒྲུང་འདྲ་བྱས་ན་སྒྲུང་དེ་གི་ཆ་ཚང་ཅིག་སླེབས་འགྲོ་གི་རེད། གསར་འགྱུར་འདྲ་བྱས་ན་གསར་འགྱུར་དེ་ཆ་ཚང་སླེབས་འགྲོ། ཚིག་རེ་རེ་བྱས་ནས་ཀློག་ཚིག་དེ་ཚོ་གི་དོན་དག་མགོ་ཚོས་ཡ་གི་ཐབས་ཤེས་བཏང་བསྡད་ན་ཨ་ནི་ཉོབ་སྣང་སྐྱེ་གི་རེད་ད། རེད་བ། ཨ་ནི་ཚིག་རེ་རེ་བས་ཚིག་ཀློག་གི་མགོ་མ་ཚོས་མང་པོ་བྱུང་བ་འདྲ་བྱས་ན་ཨ་ནི་ལམ་སང་བས་དུམ་མཚམས་གཅིག་བྱས་ན་ཨ་ནི་ང་ཚོ་ག་རེ་དཀའ་ལས་ཁག་འགྲོ་ནས་ཁོ་གཡུག་བཞག་དེ་ཆགས་འགྲོ་གི་རེད། བྱས་ཙང་འདི་འདྲས་ཀྱི་ཀློག་ཟེར་ན་ང་ཚོ་ཀློག་དུས་ཟེར་ནས་ག་རེ་དང་པོ་ཀློག་ཡ་གལ་ཆེན་པོ་ཡིན་པ་སོང་ཙང་ཀློག་ཡ་རེད། ཀློག་ག་ག་ཚོད་བ་ཚང་མ་མགོ་ཚོས་དགོས་པའི་ངེས་པ་ཞིག་གང་ཡང་ཡོད་མ་རེད། ཀོ་དང་པོ་ཅིག་ཀློག་དང་ཤ་ཤ་ཤ་ཀློག་དུས་དང་ཀློག་དུས་ཟེར་ནས་ཨ་ནི་ག་རེ་ཚིག་གཅོད་གཅོད་མཚམས་སུ་ཏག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 ་ཅིག་བྱུང་སོང་ན་ཨ་ནི་དོན་དག་སླེབས་ཡོང་གི་རེད། ག་ལ་གང་འཚམ་ཞིག་སླེབས་ཡོང་གི་རེད། རེད་བ། འོ་འདུག་བྱས་ནས་ང་ཚོས་ཀྱི་འབད་བརྩོན་གནང་རོགས་གནང་ཞེས་འབོད་སྐུལ་ཞུ་བ་དང་སྦྲགས། ཨ་ནི་འདི་ནས་ངས་ད་ལྟའི་གི་དེ་འདྲ་འདི་གི་ནད་ཡམས་ཀྱི་རྐྱེན་བྱས་སོང་ང་ཚོ་བར་གསེང་འདིའི་ནང་ལོགས་ལ་ཨ་ནི་སློབ་ཚན་ཁྲིད་ཡས་འདི་ཨ་ནི་དེ་ནས་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡས། ཐུགས་རྗེ་ཆེ།